བོད་བདེ་སྡུག་སུ་བཞིན་སུ། ད་གཞས་འདི་ཞིག་གི་ཚིག་ཡག་པོ་ཡོད་རེད། བོད་མི་ས་ཡ་དྲུག་གི་རེད། དེ་རེད། བོད་མི་ས་ཡ་དྲུག་པོ་རྒྱལ་ལོ་ཟེར་ད། Victories to Tibet. དེ་རེད། གངས་ཅན་བོད་པ་རྒྱལ་ལོ། ད་དེ་རེད། རྒྱལ་ལོ་རེད། ད་བོད་རྒྱལ་ལོ། ཡ། ཚང་མ་བོད་ཕྱི་ནང་གཉིས་ཀ་ཡོད་པའི་ཨ་ནི་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་པ་ལ་ཨ་ནི་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བར་ཤོག། དེ་ནས་ད་དེ་རིང་ང་ཐད་གཏོང་བྱ་དགོས་ཡ་གི་ནང་ལ་ག་ལས་ནི་བྱ་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་བོ། ཚིག་ཁ་ཤས་ཤིག་དགོས་བསམ་སོང་ར། དེ་གི་ང་ཐད་གཏོང་ཡིན་ལས་ཡིན། ད་དེ་རིང་2023རེད། ཨ་ནི་སྤྱི་ཟླ་3པ་གི་སྤྱི་ཟླ་2023གི་ཨ་ནི་སྤྱི་ཟླ་དང་པོ་གི་ཨ་ནི་དེ་རིང་4ར། གཟའ་ལྷག་དཀར་ཡིན་དུས་ད་ལྷག་དཀར་དེ་ཐེངས་དང་པོ་རེད། དེ་རིང་ལོ་གསར་པ་གི་ལྷག་དཀར་ཐེངས་དང་པོ། དེ་བྱེད་དུས་ཙམ་པ་ལ་ད་དེ་རིང་འདི་ལ་ལས་དཔེ་གལ་ཆེན་པོ་རེད། གཞན་པ་ད་ང་དེ་རིང་ཁ་གི་རེད་ལ། ལྷག་དཀར་གི་སྒོར་གཞས་འཁྲབ་བསྡད་དགོས་བསམ་སོང་ར། དེ་ཡིན་ན་ད་དེ་རིང་ང་མདང་དགོང་དག་ཁྲོ་རོང་འགྲོ་ལེ་ཡིན་པ། དེ་རིང་གང་ཡིན་ཟེར་ན་ད་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ཨ་ནི་ལས་འགུལ་དེ་ལོ་གསར་པ་གི་ནང་ལོགས་ལ་ཐེངས་དང་པོ་དེ་ཆགས་བསྡད་གི་འདུག། དེ་དཔེ་གལ་ཆེན་པོ་འདྲ་བོ་རེད། དེ་གི་ཨ་ནི་ང་མདང་དགོང་དག་ཆུ་ཚོད་1་ཚིག་ད་གཅིག་ལ་ཨ་ནི་ད་ལྟ་དེ་ཁྲོ་རོང་འགྲོ་གི་གནམ་གྲུ་ཐང་ལེ་ཡིན། གཞན་པ་ང་ད་དེ་རིང་འདི་གི་ཁ་གི་རེད་ནས་ད་ལྟ་དེ་དེ་རིང་ལྷག་དཀར་ལ་སྒོར་གཞས་འཁྲབ་དགོས་བསམ་སོང་ར། རོགས་པ་མང་པོ་གི་འཁྲབ་བསྡད་དགོས་ལབ་སོང་། ཡིན་ན་ད་དེ་རིང་ཁྲོ་རོང་འགྲོ་མདང་དགོང་དག་མགྱོགས་པོ་ལེ་ཡིན། གང་ཡིན་ཟེར་ན་ད་དེ་རིང་ལས་འགུལ་དེ་གལ་ཆེན་པོ་བརྩིས་ཆགས་ན་ནི་ད་ལྟ་ཨ་ནི་ང་དེ་རིང་ཁྲོ་རོང་འགྲོ་གི་དེ་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ལས་འགུལ་ ད་ལོ་གསར་པ་གི་ནང་ལ་ཐག་དང་པོ་ཆགས་དུས་དུས་ད་གལ་ཆེན་པོ་དང་རྩ་ཆེན་པོ་བརྩིས་ཆང་ན་ནི་ང་དེ་རིང་མདང་དགོང་ད་ཁབ་ཏུ་གི་ནང་ང་ད་ཁྲོ་རུང་འགྲོ་ས་ར་གྲོང་ཁྱེར་ར་ལག་ཡིན་པ། ད་དེ་རིང་ཡིན་ནི་ང་ད་འདི་གི་ཐད་གཏོང་བྱ་ཡ་འདི་གཙོ་བོ་གང་ཡིན་ཟེར་ན། ད་ངའི་ཨ་ནི་ལྷག་དཀར་གི་ཞི་བའི་ལས་འགུལ་དེ་འགོ་བཙུགས་ནི་ད་དེ་རིང་ནས་ལོ་5་ཏག་ཏག་འཁོར་ཡོད་རེད། ད་ཅི་དུས་ཙམ་པ་ལ་ངའི་ལྷག་དཀར་སྲུང་བརྩི། ལྷག་དཀར་གི་སྲུང་བརྩི་གི་ལས་འགུལ་འདི་འགོ་བཙུགས་ནི་2018་གི་ཨ་ནི་སྤྱི་ཟླ་དང་པོ་གི་གཟའ་ལྷག་དཀར་ནས་འགོ་བཙུགས་རེད། ད་ཅི་དུས་ད་དེ་རིང་2023་གི་ཨ་ནི་སྤྱི་ཟླ་དང་པོ་གི་གཟའ་ལྷག་དཀར་ཆགས་དུས་དུས་ད་དེ་རིང་ནས་ང་ད་ཞི་བའི་ད་འདི་གི་ལས་འགུལ་དེ་འགོ་བཙུགས་ནི་ལོ་ལྔ། དེ་རིང་ནས་ལོ་5་ཏག་ཏག་འཁོར་གི་ཡོད། དེ་ཅི་དུས་ཙམ་པ་ལ་ཨ་ནི་ང་ཐད་གཏོང་བྱ་དགོས་ཡ་དེ་གལ་ཆེན་པོ་རེད། དེ་གི་ཨ་ནི་ཁར་འཛུགས་དགོས་ནི་ར་ངའི་ལས་འགུལ་གི་དགོས་པ་རྒྱུ་མཚན་དེ་ཚོ་ལ་ཅིག་ངོ་སྤྲོད་མདོར་བསྡུས་ཙམ་ཞིག་བྱས་ན་ཡག་པོ་འདུག་བསམ་སོང་། དེ་གི་ང་ཐད་གཏོང་བྱ་དགོས་ཡ་དེ་ཡིན། ང་ཐད་གཏོང་བྱ་དགོས་ཡ་གཙོ་བོ་ད་ཅིག་བོད་རྒྱལ་ཁབ་དང་མི་རིགས་རེད། བོད་མི་ས་ཡ་དྲུག་གི་ཨ་ནི་དཀའ་ངལ་གི་ཆེད་དུ་ནི་ང་རང་གིས་ད་ཐད་གཏོང་བྱ་ཡ་དེ་ཡིན་མ་གཏོགས། ངའི་བོད་པ་གི་ནང་ཁུལ་ལ་ཅིག་ཁར་འཛུགས་གི་རེད། གཅིག་གཅིག་ལ་དགྲ་བསགས་ཡ་ད་དེ་འདྲ་གི་ཅིག་ལས་འགུལ་སྤེལ་ཡ་དེ་འདྲ་མིན། དེ་ཅི་དུས་ཙམ་པ་ལ་ངའི་ལས་འགུལ་འདི་གཙོ་བོ་འདི་ངའི་དམིགས་ཡུལ་འདི་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་གནས་ཀྱི་སྐྱེ་བ་འདི་ཕྱི་གི་སྐྱབས་མགོན་རེད། རྒྱལ་བ་ཡིད་བཞིན་ནོར་བུ་ད་བཙན་བྱོལ་ལུང་པ་ལ་བཞུགས་ནས་ལོ་ངོ་ད་64་ད་ད་ལོ་ནས་འགྲོ་གི་ཡོད་རེད། དེ་ཅི་དུས་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་ཀྱི་ཕ་ས་ཕ་ཡུལ་ལ་གདན་འདྲེན་ཞུ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ད་ག་རང་1995་གི་ཨ་ནི་སྤྱི་ཟླ་5་པོ་ཚེས་17་ནས་གར་སོང་ཆ་མེད་བཏང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་པཎ་ཆེན་རིན་པོ་ཆེ་གཙོས་པའི་ད་ང་ཚོ་བོད་ཀྱི་ནང་གི་གཞས་པ་རེད། ཨ་ནི་ཁོར་ཡུག་སྲུང་སྐྱོབ་པ་རེད། ཨ་ནི་བོད་ཀྱི་སྒྱུ་རྩལ་བ་རེད། དེ་གི་བོད་ཀྱི་ད་ཅིག་སྙན་ངག་པ་རེད། དེ་གི་རྩོམ་པ་པོ་སྐད་གྲགས་ཆེན་པོ་རེད། དཔེ་བཞག་ན་ད་སྒོ་ཤེས་རབ་རྒྱ་མཚོ་ལྟ་བུ་ད་དེ་འདྲ་མང་པོ་ཅིག་ཁོ་དང་ཁོ་འདྲ་བོ་མང་པོ་ཅིག་ད་རྒྱ་ནག་གི་བཙོན་ལ་མྱོང་བསྡད་ཡོད་རེད། ཨ་ནི་དེ་ཚོ་གི་གློད་གྲོལ་ལ་གཏོང་དགོས་ཡ་དང་། དེ་ཚོ་གི་དཀའ་ངལ་དེ་ང་ཚོས་རྒྱལ་སྤྱིའི་སྟེང་ལ་ཨ་ནི་ཉི་མ་རེ་རེ་དང་དེའི་ཆེད་དུ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ཨ་ནི་ཅིག་བོད་ཀྱི་ནང་ལོགས་ལ་ད་ལྟ་གི་བོད་པ་མང་པོ་ཅིག་རྒྱ་ནག་གི་དམར་པོའི་གདུག་རྩུབ་ཀྱི་འོག་ནས་མྱོང་དང་མྱོང་བཞིན་པ་རེད། ད་ཅི་དུས་ཙམ་པ་ལ་ཨ་ནི་བོད་ཀྱི་ནང་ལོགས་ལ་ཨ་ནི་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་གཙོ་བོ་ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་170་ཐམ་པ། ཨ་ནི་2009་གི་སྤྱི་ཟླ་2་པའི་ཚེས་པ་27་ནས་གྲྭ་པའི་གི་ནས་འགོ་བཙུགས་ནས་ཨ་ནི་ད་ལྟ་བར་ལོགས་ལ་2022་བར་ལོགས་ལ་ཨ་ནི་ད་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་འདི་འདྲ་ཅིག་བྱུང་ཡོད་རེད། 170་ཐམ་པ་ད་བོད་བསྟན་པ་ཆབ་སྲིད་རེད། ང་ཚོའི་བོད་མི་རིགས་ཀྱི་ཆེད་དུ་རེད། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་ཡ་རེད། པཎ་ཆེན་རིན་པོ་ཆེ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར་ནི་གི་ད་རྒྱལ་གཅེས་དཔའ་བོ་དཔའ་མོ་170་ཐམ་པ་དེ་ང་ཚོ་གི་ཆེད་དུ་འདི་བགྱིས་ན་ཚེ་སྲོག་སོ་སོ་གི་མི་ལུས་རིན་པོ་ཆེ་གཏོང་ཚར་རེད། དེ་བགྱིས་དུས་ད་ཨ་ནི། ང་རང་ཡིན་ན་ད་བོད་པ་ཟིན་པའི་ཆ་ནས་ང་རང་བཙན་བྱོལ་ལ་དེ་བོད་ནས་སྐྱེས་རྒྱུ་རེད། ཨ་ནི་ད་སྐྱེས་ས་བོད་ཡིན། ཤི་ས་ལ་བོད་ནས་ད་ཤི་ན་བསམ་ནས་གི་འདི་འདྲ་གི་དམིགས་ཡུལ་ཆེན་པོ་ཞིག་བཅངས་བསྡད་ཡོད་ར། གཅིག་བྱས་ན་ད་ཧ་གོ་གི་མ་རེད། བཙན་བྱོལ་ལུང་པ་ནས་ཤི་འགྱོ་ན་ཐང་ཧ་གོ་གི་མ་རེད་ར། འོ་འདི་འདྲ་ཟིན་པའི་ཆ་ནས་ནི་ང་དེ་རིང་ད་ལས་འགུལ་རྒྱ་ནག་གཞུང་ཚབ་ཁང་ལ་ལས་འགུལ་སྤེལ་དགོས་ཡ་དེ་ད་རང་རེད། རྒྱལ་བ་རིན་པོ་ཆེ་ལ་གདན་འདྲེན་ཞུ་ཡ། ཨ་ནི་བོད་ཀྱི་ནང་རང་དབང་དགོས་ཀྱི་ཡོད་པ། ཨ་ནི་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རེད། བོད་ཀྱི་ནང་ལ་ཨ་ནི་གར་སོང་ཆ་མེད་འགྲོ་དུས་ནི་ང་ཚོ་ཤ་ཁྲག་གཅིག་པ་མང་པོ་ཡོད་རེད། དེ་ཚོ་ལ་ཅིག་གདུང་སེམས་མཉམ་སྐྱེད་རེད། འོ་དེ་འདྲ་ཆེད་དུ་ལས་འགུལ་སྤེལ་དགོས་ཡ་དགོས་པ་རྒྱུ་མཚན་དེ་ཡིན། ད་ངས་ལས་འགུལ་སྤེལ་ནི་ཨ་ནི་དེའི་ནང་ལོགས་ནས་ད་ཅིག་ཌི་མན་ཌི་ལྔ་དྲུག་ཐོག་ནས་ང་ད་ལྟ་བར་ལོགས་ལ་ལས་འགུལ་སྤེལ་ནི་ལོ་5་གི་ནང་ལོགས་ལ། ཨ་ནི་དེ་ལས་འགུལ་སྤེལ་ནི་ད་འབྲེལ་ཡོད་ལ་ག་ལམ་གང་འཚམ་སུ་ནང་ནས་བྱུང་ཡོད་རེད། ད་དཔེ་འདྲ་བཞག་ཡིན་ན་ངའི་ལས་འགུལ་གི་2018་གི་སྤྱི་ཟླ་དང་པོ་ནས་ད་ལྟ་བར་ལོགས་ལས་འགུལ་སྤེལ་རེད། དེའི་ནང་ལོགས་ནས་ད་རྒྱལ་བ་རིན་པོ་ལ་གདན་འདྲེན་ཞུ་ལ་རེད། བོད་ལ་རང་དབང་རེད། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་བོད་ལ་གདན་འདྲེན་ཞུ་ཡ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར་ནས་ཨ་ནི་ལས་འགུལ་སྤེལ་ཡོད་རེད། དེའི་ནང་ལོགས་ནས་ད་དཔེ་འདྲ་བོ་དཔེ་བརྗོད་འདྲ་བོ་བཞག་པ་ཡིན་ན་ད་དེའི་ནང་ལོགས་ནས། ང་2020་ཐམ་པ་ལོར་བོད་དོན་ཞི་བའི་གོམ་བགྲོད་ཊོ་རོན་ཊོ་ནས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝར་འགྲོ་ཡོད་རེད། ད་དེའི་ནང་ནས་དོན་ཚན་གཅིག་དེ་གང་ཡིན་ཟེར་ན་འདི་གི་འདི་ཁྱོད་རང་ཚོ་ལྟ་དེ་འདི་གི། To renew Sino-Tibetan dialogue in good faith. འོ་དེ་རེད། ད་གང་ཡིན་ཟེར་ན་འདིའི་ཐོག་འདི་གི་བརྗོད་གཞི་གི་ཐོག་ལ་ངས་ད་ལྟ་གི་2021་གི་ལོ་ངས་ད་ལྟ་གི་ད་ལྟ་འབོར་ཤོག་རེད། ད་འདི་ངའི་ལས་འགུལ་བོད་དོན་ཞི་བའི་གོམ་བགྲོད་གི་དགོས་པ་རྒྱུ་མཚན་རེད། ད་འདིའི་ཐོག་ཆི་ཟིག་ཡོད་རེད་ཟེར་ན། Peace Walk for Tibet. བོད་ཀྱི་ཆེད་དུ་ཨ་ནི་ཞི་བའི་གོམ་བགྲོད། འདིའི་ཐོག་དཔའ་འདི་ཆི་ཟེར་ན་བཙན་བྱོལ་ལུང་པ་གི་ ང་ཚོ་གི་རྒྱ་གར་གི་རྒྱལ་ས་ལྡི་ལི་ནས་ཨ་ནི་རྒྱལ་གཅེས་དཔའ་བོ་རེད། ཨ་ནི་རྒྱལ་གཅེས་དཔའ་བོ་ད་ལྟ་ཁམས་རྟའུ་ནས་རེད། ཁོ་རང་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་འདི་བརྒྱུད་ནས་རྒྱ་གར་རྒྱལ་ས་ལྡི་ལི་ནས་མི་དྲག་བཏང་ཡོད་རེད། འདི་བཙན་བྱོལ་ལུང་པ་གི་ནང་ནས་རེད། ཁོ་རང་བོད་ནས་སྐྱེས་རྒྱུ་རེད། སྐྱེས་ས། འོ་དེ་འདྲ་ཆེད་དུ་ད་དེ་ཨ་ནི་ངས་བཞག་རེད། དེ་ནང་ལ་དོན་ཚན་2022ལོ་ན་ནིང་ལོ་གི་ངའི་བོད་དང་ཞི་བའི་གོམ་བགྲོད་ཚར་གསུམ་པ་མ་བོ་དེ་འདི་རེད། ད་རྒྱུ་དེ་འདི་གི་རྒྱབ་ལྗོངས་དེ་རྒྱལ་གཅེས་དཔའ་བོ་ཨ་ནི་ཚེ་དབང་ནོར་བུ་ལགས་རེད། ན་ནིང་ལོ་སྤྱི་ཟླ་2པའི་ཚེས་25གི་བོད་ཀྱི་རྒྱལ་ས་ལྷ་ས་ནས་མི་དྲག་བཏང་རེད། དེ་ཁོ་རང་ད་ཁམས་ནག་ཆུ་ནས་རེད། ཨ་ནི་ཁོ་རང་དགུང་ལོ་25རེད། འོ་ད་རྒྱུ་དེ་ད་འདི་ཚོ་ངའི་ལས་འགུལ་གི་ནང་གི་དགོས་པ་རྒྱུ་མཚན་ད་གཙོ་བོ་འདྲ་བོ་ཁོང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་རེད། ད་རྒྱུ་དེ་ཙམ་པ་ལ་ད་འདིའི་ནང་ལོགས་ཡིན་ན་ངའི་དོན་ཚན་ཌི་མན་ཌི་ངའི་ན་ནིང་ལོ་ཌི་མན་ཌི་དོན་ཚན་ལྔ་གི་ཐོག་ནས་ངའི་ལས་འགུལ་རེད། བོད་དང་ཞི་བའི་གོམ་བགྲོད་འགྲོ་ཡོད་རེད། དེའི་ནང་ནས་དོན་ཚན་དེ་ཆི་ཟེར་ན། Sino-Tibetan Dialogue ཟེར་རྒྱུ་རེད། ད་རྒྱུ་དེ་ཙམ་པ་ལ་ད་ལོ་གསུམ་གི་རིང་ལ་ངས་བོད་དང་ཞི་བའི་གོམ་བགྲོད་ཊོ་རོན་ཊོ་ནས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་རེད། ཨོ་ཊ་ཝ་ནས་ད་MPདེ་འདྲ་གི་གྲོས་ཚོགས་འཐུས་མི་དེ་འདྲ་ལ་ཨ་ནི་ད་ལྟ་གི་ཐུག་ཡོད་རེད། ད་རྒྱུ་དེ་ཁོ་རང་ཚོ་ལ་ངས་ད་ལྟ་གི་ངའི་ཌི་མན་ཌི་བརྗོད་ར་དོན་ཚན་ལྔ་གི་ཐོག་ནས་སྤྲད་ཡོད། དེའི་ནང་ནས་ད་དོན་ཚན་གཅིག་ད་ལྟ་བོད་དང་དེ་ག་རེ་ཟེར་ནི་རེད། ད་ལྟ་གི་དེ་Tibetan ད་ལྟ་Sino-Tibetan Dialogue ཟེར་རྒྱུ་རེད། བོད་རྒྱ་གཉིས་ཀྱི་བར་ལོགས་ལ་གྲོས་མོལ་བྱེད་དགོས་ཀྱི་ཡོད་ཟེར། ད་དེ་རེད། དེ་ན་ནིང་ལོ་སྤྱི་ཟླ་12གི་ནང་ལོགས་ལ་ད་ཁ་ན་ཌ་གི་པར་ལི་མེན་ཊི་གྲོས་ཚོགས་ཀྱི་ནང་ལོགས་ལ་དེ་ཁྲིམས་ཀྱི་ཐོག་ད་གཏན་འབེབས་བྱས་ཡོད་ར། འོ་དེ་རེད། དེ་གཙོ་བོ་དེ་MPད་ལྟ་གི་ཀོན་སར་ཝེ་ཊིབ་ཨ་ནི་MP ཇེ་ནེ་ཧྥ་ཟེར་རྒྱུ་རེད། ད་རྒྱུ་དེ་ཙམ་པ་ང་ཁོ་རང་ཡིན་ན་ལོ་གསུམ་ལ་ངའི་ཡིག་ཆ་ད་ལྟ་ངའི་དོན་ཚན་དེའི་ནང་ལོགས་ཀྱི་གཙོ་བོ་ད་དེ་གི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་རེད། ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་ཨ་ནི་དྲང་བདེན་གྱི་ཐོག་ནས་གྲོས་མོལ་བྱེད་ཆོག་ན་བོད་རྒྱ་གཉིས་ཀྱི་དཀའ་རྙོག་ཅིག་ཡོད་ར་དེ་ཤེས་ཨ་ནི་སེལ་ཆོག་སེལ་དགོས་ཀྱི་འདུག་ཟེར། འོ་དེ་འདྲ་རེད། ཨ་ནི་དོན་ཚན་གསུམ་པ་དེ་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་བོ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་170ཐམ་པ་2009ནས་ད་ལྟ་བར་ལོགས་ན་དགྲ་བོ་རྒྱ་ནག་ལ་ཨ་ནི་ཞི་བའི་ངོ་རྒོལ་བྱས་ནས་ད་སོ་སོ་གི་ཚེ་སྲོག་བཏང་ཡོད་རེད། དེ་བཞིན་ནས་ཨ་ནི་དོན་ཚན་ལྔ་པ་དེ་ག་རེ་ཟེར་ན་ང་ཚོ་བོད་ཀྱི་ཁོར་ཡུག་ལ་ཨ་ནི་གི་རྒྱ་མི་གི་བོད་ཀྱི་གསེར་ད་གསེར་ད་དེ་ཚོ་ད་ཅི་བ་རང་བོད་ཀྱི་ཁོར་ཡུག་དེ་རྩ་མེད་ལ་གཏོང་གི་ཡོད་རེད། གསེར་ད་ང་ཚོས་གི་དེ་ཚོ་རྒྱ་ནག་གི་སྔོག་འདོན་བྱེད་རྒྱུ་དེ་ཚོ་ལ་མཚམས་འཇོག་བྱེད་དགོས་ཡོད། Stop mining ཡོད་ར། འོ་དེ་གི་Stop destruction Tibet environment བོད་ཀྱི་ཁོར་ཡུག་དེ་ཚོ་ལ་རྩ་མེད་གཏོང་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར། རྒྱ་ནག་དམར་ཤོག་གཞུང་ལ་དོན་ཚན་ལྔ་ཙམ་དང་འགྲོ་ཡོད་རེད། ད་དཔེ་བཞག་ན་ངའི་ལས་འགུལ་ད་དཔེར་ན་ལོ་ལྔ་གི་ནང་ལོགས་ལ། གཅིག་ད་ལྟ་དེ་ངས་ང་རང་གི་ཐོག་ནས་ཡིན་ན་ང་མི་སྒེར་གི་ཐོག་ནས་ང་རང་གི་དཀའ་ལས་བརྒྱབ་ཡིན། ཀི་ལོ་མི་ཊར་1000ཟིག་རང་ང་དེའི་ནང་ནས་གཅིག་ད་རེད། ད་ན་ནིང་ལོ་ད་ག་རང་གི་ད་འགྲིག་ཡོད་རེད། ད་དེ་ཨ་ནི་གཙོ་བོ་ད་MPཁོ་རང་རེད། ད་ག་ནང་བཞིན་གི་ཨ་ནི་གཞན་པ་ཁ་ན་ཌ་གི་ཨ་ནི་ད་འདི་གི་ཤེས་རབ་མཐར་ཕྱིན་ཟེར་རྒྱུ་རེད། ད་ཁོ་རང་གཙོ་བོ་གཅིག་རེད། ད་རྒྱུ་དེ་ཁོང་ཚོ་ཅི་ཡོད་རེད། ང་རང་ཡིན་ན་བོད་པ་ཟིག་ཡིན་པའི་ཆ་ནས་ངའི་ལས་འགུལ་དེ་འདི་འདྲ་བྱས་ནས་ད་དོན་ཚན་གཅིག་དེ་རེད། དེ་ན་ནིང་ལོ་ད་ག་རང་སྤྱི་ཟླ་12གི་ནང་ལོགས་ལ་ད་འགྲུབ་ཡོད་རེད། ད་དེ་གཙོ་བོ་ང་རང་གི་ལས་འགུལ་ད་དཀའ་ལས་བརྒྱབ་ཡོད་རེད། བརྒྱབ་ནང་བཞིན་གི་ད་དེ་ཚོ་ལ་ཨ་ནི་ད་གཅིག་དེ་རེད་བསམ་གི་ཡོད། ང་རང་ཡིན་ན་ར། དེ་བྱེད་དུས་ང་ན་ནིང་ལོ་བོད་དང་ཞི་བའི་གོམ་བགྲོད་གཅིག་བྱས། གཉིས་པ་དེ་ཁ་ན་ཌ་གི་རྒྱལ་ཡོངས་ལ་ཨ་ནི་རྐང་འཁོར་གི་ཐོག་ནས་བོད་རང་དབང་གི་ཆེད་དུ་ཨ་ནི་འདི་འདྲ་བྱས་ནས་ཁ་བ་སི་ང་ཚོས་སའི་ཀལ་བཏང་ནས་འགྲོ་ཡོད་རེད། ད་དེ་ཚོ་ཚང་མ་ཞིག་འབྲས་བུ་འདྲ་བོ་རེད་བསམ་གི་ཡོད་ང་རང་གི་ཐོག་ནས། ཨ་ནི་དེ་མ་ཚད་པའི་ལོ་ལྔ་གི་ནང་ལོགས་ལ་ངའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ནས་ཊོ་རོན་ཊོ་ནས་ལས་འགུལ་ད་ས་ལ་ཀ་ད་ལྟ་བར་ལོགས་ལ་ལོ་ལྔ་སྤེལ་ཡོད་རེད། དེའི་ནང་ལོགས་ནས་ད་རྒྱ་ནག་གཞུང་ཚབ་ཁང་གི་ཐོག་ལ་2018ནས་ང་རོགས་པ་དེ་འདྲ་ངའི་ལས་འགུལ་སྤེལ་ནས་རྗེས་སུ་ཨ་ནི་ཇོ་ཐུབ་བསྟན་རབ་རྒྱས་ལགས་ཁོ་རང་ང་མཉམ་འཛུལ་ཞུགས་བྱས་རེད། ཁོ་རང་ཡོད་ཧ་གོ་གི་རེད། ད་ག་ནང་བཞིན་གི་ཨ་མ་ཟླ་བ་དཔལ་ལྡན་ཚང་རེད། མོ་རང་ཡིན་ན་ཕེབས་ཡོད་རེད། ཧ་གོ་གི་རེད། དེ་དུས་དེ་ཙམ་པ་ལ་རྒྱ་ནག་གི་གཞུང་ཚབ་ཁང་ལ་ཊོ་རོན་ཊོ་ལ་ཨ་ནི་བི་ཟ་ཞུས་ནི་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་ཆུ་ཚོད་8དང་ཕྱེད་ཀ་8པ་ནས་འགོ་བཙུགས་གི་རེད། ཆུ་ཚོད་དཔེ་དེ་11་12པ་ལ་ང་ཚོ་བསྡད་དགོས། དེ་སྐབས་སུ་ཆུ་ཚོད་4་4བསྡད་དགོས་ཡོད་རེད། 2018ལོ། ཨ་ནི་རྒྱ་ནག་གི་གཞུང་ཚབ་ཁང་གི་དེ་ལ་རྒྱ་ནག་གི་བི་ཟ་ཞུས་ནི་དཔེ་མི་སྲིད་རྒྱ་ནག་མི་མང་སླེབས་གི་རེད། ཁོང་ཚོ་ལ་གོ་རྟོགས་སྤེལ་ཡ་རག་གི་རེད། ངས་སྐད་རྒྱབ་ལས་འགུལ་སྤེལ་ནི་སྐད་རྒྱབ་འདྲ་མི་འདྲ་བྱས་ནི་རྒྱ་ནག་གཞུང་ཚབ་ཁང་གི་དམར་ཤོག་གཞུང་གི་ཨ་ནི་བི་ཟ་ཞུས་ནི་དེ་ཚོ་མཚམས་འཇོག་བྱས་རེད། ས་ལྷག་དཀར་ལ་ཁོང་ཚོ་གིས་གཏོང་གི་ཡོད་མ་རེད། ཁོང་ཚོ་གིས་དེ་ཆུ་ཚོད་དེ་བརྗེ་བོ་བརྒྱབ་ཡིན་ན་གང་ལྟར་ཀྱང་གང་ཡིན་ཟེར་ན་ང་ལས་འགུལ་འདི་འདྲ་སྤེལ་དུས་ཙམ་པ་ལ་ཁོ་རང་ཚོ་རྒྱ་ནག་དམར་ཤོག་གཞུང་དེ་ཚོ་སེམས་འཚབ་འདྲ་བོ་སླེབས་གི་ཡོད་ས་རེད། གང་ཡིན་ཟེར་ན་ཁོང་ཚོ་གིས་དེ་བརྗེ་བོ་བརྒྱབ་ཤག་རེད། རྒྱ་ནག་བི་ཟ་ཞུས་ནི་དང་འདྲ་མི་འདྲ་སླེབས་གི་རེད། ངས་སྐད་རྒྱབ་ད་མང་པོ་བྱས་ར། ཨ་ནི་ཁོང་ཚོ་གིས་གཅིག་བྱས་ན་རྒྱ་ནག་གི་མི་མང་དེ་ཚོ་ཧ་གོ་གི་མི་འཇུག་ཡ་གི་ཆེད་དུ་རྒྱ་ནག་གཞུང་ཚབ་ཁང་གི་ད་རྒྱ་ནག་དམར་ཤོག་གཞུང་གིས་ཁོང་ཚོ་གི་བི་ཟ་ཞུས་ནི་དེ་ཚོ་གཏོང་གི་ཡོད་མ་རེད། ད་ད་འདྲ་བོ་ལྟ་ད་ཡོད་མ་རེད། གང་ཡིན་ཟེར་ན་དེ་ངའི་ལས་འགུལ་སྤེལ་ནི་གི་འབྲས་བུ་གཅིག་ང་རང་གིས་དེ་ནང་ཡིན་བསམ་གི་རེད། བོད་པ་ཁ་ཤས་ཀྱིས་འདི་འདྲ་ཧ་གོ་གི་མི་འདུག་བོད་པ་ཁ་ཤས་ག་རེ་ལབ་གི་འདུག་ཟེར་ན། རྒྱ་མི་གཞུང་ཚབ་ཁང་ལས་འགུལ་སྤེལ་ནི་སྐད་བརྒྱབ་ནི་ག་རེ་བྱ་གི་ཡིན། བོད་རང་དབང་ནས་ཐོབ་གི་མི་འདུག་ག་རེ་བྱ་ཡིན། སྐད་བརྒྱབ་ནི་ཁྱོད་ག་རེ་རེད། ཆུ་ཚོད་འཕྲོ་བརླག་རེད་ལབ་ནི་འདི་འདྲ་མང་པོ་ཡོད་རེད། དེ་གི་རྒྱབ་ལྗོངས་དེ་ང་ཚོ་བོད་པ་གི་མང་པོ་ཅིག་གི་ཧ་གོ་གི་ཡོད་མ་རེད། ལས་འགུལ་སྤེལ་ནི་དེ་མ་ཡིན་པའི་གི་རྒྱ་ནག་གཞུང་ཚབ་ཁང་ལ་ལས་འགུལ་སྤེལ་ནི་ད་ཡར་མར་འགྲོ་ནི་མི་མང་པོ་ཡོད་རེད། ཁྲོ་རོང་ཀྲོ་འདྲ་བོ་ཡིན་ན་མི་སྣ་འཛམ་གླིང་གི་མི་སྣ་རང་མི་རིགས་རྣམ་པ་སྣ་ཚོགས་130་ནང་སུ་ཡོད་རེད། དེ་ཚོ་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད། དེ་ཚོ་རྩ་ཆེན་པོ་རེད་མོ། ང་ཚོ་བོད་པ་ཁ་ཤས་ཀྱི་ཀླད་པ་ནང་ག་རེ་བསམ་དགོས་རེད། ཁ་ཐུག་གི་ལས་འགུལ་སྤེལ་བྱ་ནི་བོད་ལ་རང་དབང་མ་ཐོབ་ན་ཨ་ནི་ལས་འགུལ་སྤེལ་ནི་ཁྱོད་ག་རེ་ཡོད་རེད་ལབ་ནི་འདི་འདྲ་མང་པོ་ཡོད་རེད། ང་ཚོ་གི་ལས་འགུལ་དེ་འཐབ་རྩོད་དེ་ག་རེ་ཟེར་ན་ཉི་མ་གཅིག་མ་རེད། མི་རབས་ནས་མི་རབས་ང་ཚོ་གི་བོད་ལ་རང་དབང་མ་ཐོབ་བར་དུ་ང་ཚོ་གི་ཉི་མ་རེ་རེ་ལ་ང་ཚོ་གི་དགྲ་བོ་ལ་ཁ་ཐུག་བཅག་དགོས་ཀྱི་ཡོད་རེད། དེ་ང་ཚོ་གི་འགན་རེད། དེ་བྱེད་དུས་ཙམ་པ་ལ་ངས་དེ་ནང་གཅིག་དེ་རེད། དེ་འབྲས་བུ་ཆེན་པོ་ཐོབ་བསྡད་ཡོད་རེད། ང་རང་གིས་འདི་འདྲ་གཅིག་བསམ་གི་ཡོད། གཞན་པ་ང་ཚོ་གི་ལས་འགུལ་གལ་སྲིད་མ་སྤེལ་བས་ན། ཁྲོ་རོང་ཀྲོ་གི་རྒྱ་ནག་གཞུང་ཚབ་ཁང་སྟོང་པ་རེད། གལ་སྲིད་ང་ཚོ་གི་བོད་མི་རིགས་ཀྱི་ཆེད་དུ་འདི་འདྲ་གི་ལས་འགུལ་མ་བརྩམས་པ་ཡིན་ན། ཨ་ནི་ག་རེ་ཟེར་ན་རྒྱ་མིའི་དམར་ཤོག་གཞུང་དགའ་གི་རེད། བོད་པ་དེ་ཚོ་གི་རང་སྐྱབས་བཅོལ་བྱས་ནས་ཁེ་ཕན་རང་ལེན་ནི་དང་བོད་ནང་ལོགས་བོད་པ་དེ་ཚོ་ཤ་ཁྲག་གཅིག་པ་མདོ་དབུས་ཁམས་གསུམ་ལ་གར་སོང་ཆ་མེད་འགྲོ་གི་ཡོད་རེད། ང་ཚོ་གི་ཆེད་དུ་བཙོན་ཁང་ནང་ད་ལྟ་མྱོང་དང་མྱོང་བཞིན་པ་རེད། ཉིན་འཁྱོལ་ན་མཚན་མ་འཁྱོལ་རེད། དཀའ་ངལ་འཕྲད་བསྡད་ཡོད་རེད། ང་ཚོ་འདི་ལ་ཨ་ནི་ཅིག་སོ་སོ་གི་བོད་པ་རེད་ཟེར་ནི་གི་ད་ཅིག་སྐྱབས་བཅོལ་གི་ཡིག་ཆ་རང་གི་ཆེད་དུ་ཡར་མར་ཁེ་ཕན་གང་ཡོད་ན་དེ་གཅིག་པུ་ཆེད་དུ་འཇུག་བསྡད་པ་ཡིན་ན། ལས་རྒྱུ་འབྲས་ལ་གནོད་གི་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད། ལས་རྒྱུ་འབྲས་ལ་གནོད་གི་ཡིན་པ་རེད། ང་ཚོ་བོད་པ་ཚང་མ་ཨ་ནི་ག་རེ་ཟེར་ན། ང་ཚོ་ནང་པ་རེད། ང་ཚོ་ཚང་མ་ཅིག་ལས་རྒྱུ་འབྲས་ཚོ་ང་ཚོ་བརྩི་གི་ཡོད་ར། ལས་རྒྱུ་འབྲས་བརྩི་གི་ཡོད་ན་ང་ཚོ་གི་བཙན་བྱོལ་ལུང་པ་ན་ད་ལྟ་བོད་པ་ཡོད་རྒྱུ་གི་ང་ཚོ་གི་ད་འབུམ་གཅིག་དང་ཕྱེད་ཀ་ཡིན་ན་རེད། བཙན་བྱོལ་ལུང་པ་འབུམ་གཉིས་སུ་ཡོད་ཚུལ་བ་རེད། ང་ཚོ་ཚང་མ་ལ་འགན་ཡོད་རེད། ང་ཚོ་ཚང་མ་ལ་འགན་འཁྲི་གཅིག་པ་རེད། ཁྱོད་རང་ཚོ་ལ་བོད་རང་དབང་དགོས་གི་ཡོད་རེད། ང་ལ་བོད་རང་དབང་དགོས་གི་ཡོད་རེད། ངའི་སེམས་པ་ལ། ཉིན་ཆུ་ཚོད་24་ནང་རྒྱལ་བ་ཡིད་བཞིན་ནོར་བུ་ཕ་ས་ཕ་ཡུལ་ལ་བོད་ལ་གདན་འདྲེན་བྱེད་དགོས་ཀྱི་ཡོད་རེད། ང་ཚོ་བོད་ལ་རང་དབང་དགོས་ཀྱི་ཡོད་རེད། རྒྱ་ནག་དམར་པོ་གཞུང་དུ་མར་ཕུད་དགོས་ཀྱི་ཡོད་རེད། ང་ཚོ་གི་པཎ་ཆེན་རིན་པོ་ཆེ་རྩ་ཆེན་པོ་ཡིན་ན། ཨ་ནི་ང་ཚོ་གི་པཎ་ཆེན་རིན་པོ་ཆེ་བརྩིས་པའི་བོད་ཀྱི་ནང་ཆབ་སྲིད་བཙོན་པ་པོ་ད་མང་ཆེ་བ་ད་བོད་ཀྱི་ནང་ནས་ཨ་མདོ་དང་ཁམས་འདི་རེད་ད། ཚང་མ་བཙོན་ཁང་ནང་ད་ལྟ་མྱོང་དང་མྱོང་བཞིན་པ་རེད། ང་ཚོ་གི་ཆེད་དུ་མྱོང་དགོས་རེད། ང་ཚོ་བཙན་བྱོལ་ལུང་པ་གི་བཙན་བྱོལ་ལུང་པ་ནས་སྐྱེ་རྒྱུ་ཡིན་ན་རེད། བོད་ནས་ལས་རྒྱུ་གི་གསར་འབྱོར་ཡིན་ན་རེད། ང་ཚོ་ཚང་མ་ལ་ཨ་ནི་སྐྱེ་ས་མ་འདྲ་བ་ཡིན་ན་ང་ཚོ་ཚང་མ་ལ་འགན་གཅིག་པ་རེད། ང་ཚོ་ཚང་མ་གི་ཁེ་ཕན་ས་དེ་ཡོད་རེད། ང་ཚོ་གི་ཁེ་ཕན་དེ་བོད་ནང་ལོགས་གི་བོད་མི་ས་ཡ་དྲུག་བེད་སྤྱོད་གཏོང་གི་ཡོད་རེད། དེ་མེད་དུ་ང་ཚོ་བེད་སྤྱོད་གཏོང་གི་ཡོད་རེད། ཨ་ནི་གཅིག་ག་རེ་ཟེར་ན་ང་ཚོ་བཙན་བྱོལ་ལུང་པ་ནང་ང་ཚོ་འདི་འདྲ་མེད་ཨ། ང་ཚོ་སྐྱབས་བཅོལ་མ་རག་པ་འདི་འདྲ་ཡོད་མ་རེད། ང་ཚོ་སྡུག་པོ་སུ་གཏོང་གི་ཡོད་རེད། ག་དུས་ཡིན་ན་ང་ཚོ་གི་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་སྡུག་པོ་གཏོང་གི་འདུག་རྒྱ་མི་དམར་ཤོག་གཞུང་གིས་སྐྱག་རྫུན་བྱས་ནས་འཛམ་གླིང་ལ་ང་ཚོ་བོད་ཀྱི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ཆོས་དད་རང་དབང་ཡོད་མ་རེད། ཨ་ནི་ང་ཚོ་ལ་ཅིག་སྤྱི་ཚོགས་དྲ་རྒྱ་གི་རང་དབང་ཡོད་མ་རེད། ང་ཚོ་གི་པཎ་ཆེན་རྒྱལ་བ་རིན་པོ་ཆེ་གི་སྐུ་འདྲ་ཨ་ནི་ནང་འཇགས་ཆགས་ཀྱི་ཡོད་མ་རེད། བཞག་པ་ཡིན་ན་ཁྲིམས་འགལ་དང་བཙོན་ཁང་ནང་ལོ་10་15་20་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ། ཨ་ནི་ང་ཚོ་གི་དེའི་ཆེད་དུ་ང་ཚོ་ལ་ཧ་གི་ཡོད་ར། ང་ཚོ་གི་ཁ་ལབ་དགོས་རེད། ང་ཚོ་ལ་འགན་ཡོད་ར། དེ་བྱེད་དུས་ཙམ་པ་ལ་ང་ཚོ་བཙན་བྱོལ་ལུང་པ་ནང་ནས་བོད་པ་དེ་ཚོ་གི་ང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱིས་དགྲ་བོ་དེ་ཧ་གོ་དགོས་ར། དེང་སང་ང་ཚོ་བཙན་བྱོལ་ལུང་པ་ནང་ནས་མང་པོ་ཅིག་གི་དཔལ་འབྱོར་དང་ག་རེ་ཡིན་ན་ཡག་པོ་འདྲ་བོ་དེ་ཆགས་དུས་ན། ཨ་ནི་ཅིག་སོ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 ང་འདྲ་བོ་བརྗེད་འཇུག་དང་། སོ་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 སུ་ཡིན་ཧ་གོ་གི་མི་འདུག་སོ་སོ་སྐྱབས་བཅོལ་ཡིན་ནོ་དེ་དཔེ་དྲན་པ་བརྗེད་འཇུག་དང་། དྲང་མོ་བཤད་ན། ཨ་ནི་ཅིག་བཙན་བྱོལ་ལུང་པ་གི་ནང་ནས་ཅིག་གད་སྙིགས་འདྲ་བོ་རྐྱང་རྐྱང་ད་ཅིག་བཙན་བྱོལ་ལུང་པ་གི་ནང་འཁྲུག་རྒྱག་ཡ་འདྲ་བོ་འདི་འདྲ་གི་ནང་ལ་མགོ་འདྲ་བོ་འཁོར་ན། ད་ནང་ལ་དེ་འདྲ་ཅིག་བ་ཡིན་ན་ད་ཁྱོད་སྟག་རེད། ཅིག་སེང་གེ་རེད། ད་ཞིག་ཁྱོད་བོད་པ་ནང་ཁུལ་ལ་གཅིག་གཅིག་ལ་ཁ་ཐུག་བྱ་ག་ཡིན་ན་ད་ཁྱོད་ཞིག་བུ་ངར་གི། ཁྱོད་འཇོན་ཐང་ཡོད་གི། ད་ཁྱོད་ཞིག་ངར་གི། ཁྱོད་དྲང་བདེན་ཡོད་གི་འཛུགས་འདུག་དྲང་བདེན་དངོས་གནས་ཡོད་ན། དངོས་གནས་ལྷག་བསམ་དང་དྲང་བདེན་ཡོད་ན། རྒྱ་ནག་དམར་པོ་ལ་ཁ་ཐུག་བཅག་དགོས་རེད། དགའ་གི་ཡོད་ན་དགའ་ནི་མ་རེད། ལས་དེ་ག་རེ་ཟེར་ན་བོད་པ་ཟིག་སྐྱེ་བ་ལེན་དུས་ང་ཚོ་དགའ་གི་ཡོད་ན་རེད། དགའ་གི་མེད་ན་རེད། སྐྱེ་བ་འདི་ལ་ང་ཚོ་གི་མི་ལུས་རིན་པོ་ཆེ་བོད་པ་ཟིག་སྐྱེ་བ་ལེན་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་པ་རེད། ང་ཚོ་གི་དགའ་ན་མ་དགའ་ན་ང་ཚོ་ལ་ཆོ་ཡི་སི་ཡོད་མ་རེད། ང་ཚོ་གདམ་ཁ་ཡོད་མ་རེད། ང་ཚོ་རྒྱ་ནག་དམར་པོ་ཀྱང་ཁ་ཐུག་བཅག་དགོས་ཡོད་རེད། ང་ཚོ་གི་ཞི་བའི་སྒོ་ནས་ང་ཚོ་ཁ་ཐུག་བཅག་ཅང་ནི་ག་རེ་བྱེད་དགོས་རེད་ཟེར་ན། ལས་འགུལ་ག་རེ་སྤེལ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་འདྲ་པར་འཁུར་དགོས་རེད། བོད་རྒྱལ་ཁབ་ཀྱི་དར་འཁུར་དགོས་རེད། དེ་ཁུར་ནས་ས་ཆ་གང་བ་སོང་བ་ཡིན་ན། གང་བ་བསྡད་པ་ཡིན་ན། ང་ཚོ་གི་བོད་མི་རིགས་འཛུགས་རྒྱུ་གི་མཚོན་རྟགས་ག་རེ་རེད་ཟེར་ན། ཡིད་བཞིན་ནོར་བུ་རེད། ཡིད་བཞིན་ནོར་བུ་གི་འདྲ་པར་རེད། བོད་རྒྱལ་ཁབ་ཆེན་པོ་Tibetan flag རེད། གཞན་པ་ང་ཚོ་ཡོད་མ་རེད། གཞན་པ་དགོས་གི་མ་རེད། དེའི་ཆེད་དུ་ང་ཚོ་གི་དངོས་གནས་དྲང་གནས་གི་དེ་རྒྱག་དགོས་རྒྱུ་རེད་བསམ་གི་འདུག་ཁ་ཤས་ཀྱི་ལས་འགུལ་སྤེལ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་འདྲ་པར་དེ་འདྲ་མི་འདུག་དེ་མེད་དུས་ཙམ་པ་ལ་ང་དེ་ཟིག་སེམས་པ་སྐྱོ་གི་འདུག་སྐད་ཆ་དྲང་མོ་བཤད་ཡིན་ར། ཁ་ཤས་ཀྱི་ལས་འགུལ་དེ་འདྲ་སྤེལ་དུས་སྤེལ་སྟངས་ཤེས་གི་མི་འདུག་ག་དུས་ཡིན་ན་ར་ལས་འགུལ་སྤེལ་པ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར་དགོས་གི་རེད། གོང་ས་His Holiness Dalai Lama picture དགོས་གི་རེད། Tibetan flag དགོས་གི་རེད། དེ་མེད་པ་ཡིན་ན་གཞན་པ་ཁུར་ན། སྤྱིར་བཏང་གི་དེ་འགྲིག་གི་ཡོད་རྒྱུ་རེད། ང་འདྲ་ཟིག་ཡིན་ན། ལས་འགུལ་ག་རེ་སྤེལ་པ་ཡིན་ན། ཡིད་བཞིན་ནོར་བུ་ གི་འདྲ་པར་དང་དབྱིན་ཇི་Tibetan flag མེད་ན་ངས་ཡག་པོ་མཐོང་གི་མི་འདུག་ང་རང་གི་ཐོག་ནས་སྐད་ཆ་དྲང་མོ་བཤད། ང་ཚོ་གི་སྐྱེ་བ་འདི་ཕྱི་གཉིས་ཀ་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེ་གི་འདྲ་པར་རེད། གོང་ས་མཆོག་རེད། ཨ་ནི་བོད་རྒྱལ་ཁབ་ཀྱི་དར་རེད། དེ་གི་ང་ཚོ་གི་བོད་མི་རིགས་དང་རྒྱལ་ཁབ་དེ་མཚོན་གི་ཡོད་རེད། འོ་འདི་འདྲ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ནི། ང་རང་གི་ད་ལས་འགུལ་གི་ནང་ལོགས་ལ་ད། ད་རང་རེད། ལྷག་དཀར་ལ་ཚོགས་མི་ད་ལྟ་ཡིན་ན་མང་པོ་ཡོད་རེད། ཅོ་གསར་སྡེ་ཀུན་དགའ་ལགས་ཡོད་རེད། ཨ་ནི་ཨ་མ་ཟླ་བ་ལགས་ཡོད་རེད། ཁོང་ཚོའི་ནང་མི་ཡོད་རེད། ད་ག་ནང་བཞིན་གི་ད་ལྷག་དཀར་གི་ཚོགས་མི་ནང་མང་པོ་ཡོད་རེད། ང་ཚོ་གི་ཁ་ན་ཌ་གི་ཁྲོ་རོན་ཁྲོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཡོད་རེད། ཨ་ཅག་པ་སངས་ལྷ་མོ་རེད། མོ་རང་ཡིན་ན་དཔེ་མི་སྲིད་སེམས་ཤུགས་ཆེན་པོ་རེད། ད་ག་ནང་བཞིན་གི་ཨ་ཅག་གཞན་པ་ཅིག་ཡོད་རེད། ཨ་ཅག་ཚེ་རིང་། པ་སངས་ཚེ་རིང་ལགས་ཀྱི་ཡོད་རེད། ཨ་ཅག་ཅིག་ཡོད་རེད། དེ་རིང་མོ་རང་སི་ཀ་བུ་རོ་ནས་ས་ཆུ་ཚོད་སྐར་མ་40་ནང་ཟིག་ནས་སར་ཡིན་དགོས་རེད། སྤུ་གུ་ཁྱེར་ནས་ད་ད་ནང་ཞག་ག་ལྟ་ད་ང་ཚོ་རྒྱ་མི་གཞུང་ཚབ་ཁང་འདི་འདྲ་ལས་དགོས་རེད་ད། དངོས་གནས་བྱས་ན་ང་ཚོ་ཁྲོ་རོན་ཁྲོ་གི་རྒྱ་མི་སྲིད་ལ་བོད་པ་4000་5000་ཡོད་རེད། ད་འདི་ནས་མར་རྒྱ་མི་གཞུང་ཚབ་ཁང་ལ་ག་ཚོད་འགྲོ་དགོས་རེད་ཟེར་ན་སྐར་མ་15་20་འགྲོ་དགོས་མ་རེད། ཡིན་ན་དེ་ཨ་ཅག་དེ་ཚོ་ཡི་དཔེ་བརྗོད་འདྲ་བཞག་པ་ཡིན་ན་སྐར་མ་30། ཨོ་འདི་སྐྲ་ཡག་པོ་ཞིག་ད་ཡོད་ས་མ་རེད། ད་འདི་བལྟས་པ་ལ་ཁག་བསྡད་གི་འདུག་ཨོ་ད་ཅི་དེ་ད་རེས་འདྲ་བོ་ཡིན་ན་ད་ད་རེས་ཉིན་མང་པོ་འདུག་ད་རེས་ལྷག་དཀར་གི་ཐོག་དང་པོ་ཡིན། ད་ལྷག་དཀར་གི་ཉི་མ་ཐོག་དང་པོ་རེད། རྒྱལ་བ་རིན་པོ་ཆེ་ལ་ཟེར། ད་ཅི་དེ་ཙམ་པ་ལ་ད་རེས་དངོས་གནས་གི་ཨ་ཅག་པ་སངས་ད་འདི་གི་ཚེ་རིང་ལགས་མོ་རང་སི་ཀ་བུ་རོ་ནས་སྐར་མ་30་40་ལ་སྤུ་གུ་བུ་གཅིག་དང་མོ་རང་བུ་མོ་གཅིག་ཁྱེར་ནས་སླེབས་རེད། ད་འདི་འདྲ་གི་སེམས་ཤུགས་ཆེན་པོ་རེད། དངོས་གནས་གི་ར། དེ་གི་ང་ཚོ་ཁྲོ་རོན་ཁྲོ་འདྲ་བོ་ཡིན་ན་རྒྱ་མི་སྲིད་གཅིག་པོ་ལ་བོད་པ་4000་5000་ས་ཆ་གཅིག་ཡོད་རེད། འདི་ནས་རྒྱ་མི་ཨེམ་བི་སི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་དངོས་གནས་བྱས་ན་སྐར་མ་10་15་ལམ་ཁ་རེད། མོ་ཊ་བཏང་ན་སྐར་མ་10་གི་ལམ་ཁ་རེད། ས་བེ་ལ་འགྲོ་ན་ཨ་ནི་སྐར་མ་15་ཙིག་སླེབས་གི་ཡོད་རེད། ད་15་20་གི་ནང་སླེབས་གི་ཡོད་རེད། ད་འདི་ནས་མར་སོང་ན་ཨེ་ཏོ་པེ་ཀོ་སའི་ཌི་ལ་སོང་ན་ད་མོ་ཊ་ཡོད་ན་ད་སྐར་མ་20་ཙིག་གི་ལམ་ཁ་རེད། ད་ཁྲོ་རོན་ཁྲོ་རྒྱ་ནག་གཞུང་ཚབ་ཁང་ལ་དྲང་མོ་བཤད་ན། འོ་འདི་འདྲ་རེད། ཨ་ནི་ལོ་གསར་པ་གི་ནང་ལོགས་ལ་དངོས་གནས་དྲང་གནས་ང་ཚོ་ཚང་མ་གི་དམིགས་ཡུལ་གསར་པ་ཨ་ནི་ཅིག་དེ་འདྲ་རྒྱག་དགོས་ཀྱི་རེད་ང་རང་བསམ་གི་ཡོད། ད་དེ་རིང་ང་ཚོ་ལྷག་དཀར་གི་ནང་ལོགས་ལ་ད་བུ་མོ་གཅིག་གི་ད་འདྲ་དེ་བདུན་ཕྲག་གཅིག་མི་འགྲོ་གི་ཡོད་མ་རེད། ས་རྒྱ་གར་ནས་སླེབས་རེད། ཨིན་ཊར་ནེ་ཤ་ནལ་རྒྱལ་སྤྱིའི་སློབ་མ་རེད། ད་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ཅིག་ནི་དེ་ལས་བདུན་ཕྲག་གཅིག་མ་རེད། ཐོག་དང་པོ་དེ་སླེབས་དུས་ནས་ཁྲོ་རོན་ཁྲོ་གི་ད་ལྟ་ང་ཚོ་གི་ངའི་ལས་འགུལ་གི་ནང་འཛུལ་ཞུགས་བྱས་བསྡད་ཡོད་རེད། བསྟན་འཛིན་སྒྲོལ་མ་རེད། མོ་རང་ཡིན་ན་ད་ཅིག་ཨ་ནི་ཨ་མདོ་པཱ་ལགས་དེ་ཨ་མདོ་རྨ་ཆུ་གི་རེད། ཨ་མ་དེ་ཁམས་ཧ་གི་ནས་རེད། ག་རེ་ཟེར་ནི་རེད། སྐྱེ་རྒུ་ནས་རེད། དེ་འདྲ་རེད། ད་དཔེ་བཞག་ན་དེ་འདྲ་ནོ་ཡོད་རེད། དེ་ནང་ང་ཚོ་བཀྲ་ཤིས་ཆོས་སྒྲོན་ལགས་རེད། མོ་རང་བུ་མོ་ཁྱེར་ནས་དེ་སླེབས། ད་རེས་རྒྱ་ནག་གཞུང་ཚབ་ཁང་སླེབས་རེད། ད་ག་ནང་བཞིན་གི་གཞན་པ་བུ་མོ་གཉིས་ཡོད་རེད། དེ་གཉིས་ཆ་གསར་པ་རེད། གཉིས་ཆ་རྒྱ་གར་སླེབས་རྒྱུ་རེད། གཞན་པ་བུ་མོ་གཉིས་ཡོད་རེད། དགོང་དག་མཚན་ལས་ཡོད་ར། མཚན་གི་ལས་ཀ་ལས་དགོས་རེད། ད་དགོང་དག་མཚན་གི་ལས་ཀ་བྱས་ནས་ཞག་ག་ཆུ་ཚོད་8་པ་ལ་སར་སླེབས་ཡོད་རེད། ཁ་ཐུག་ལས་ཀ་སྤྲོད་ནས་མཚན་ལས་ཀྱི་ནམ་དགོང་དག་ལས་ཀ་ལས་ནས་ཞག་ག་ཆུ་ཚོད་8་དང་ཕྱེད་ཀ་འདི་ནས་སར་ཡོང་ནས་ད་ལྟ་ངས་ང་ཚོ་གི་ལྷག་དཀར་གི་ནང་ད་ལྟ་འཛུལ་ཞུགས་རྒྱག་གི་ཡོད་རེད། ད་འཛུལ་ཞུགས་ཀྱི་ཟླ་བ་གཅིག་དང་གཅིག་དེ་ཁྲོ་རོན་ཁྲོ་སླེབས་ནས་ད་ཟླ་བ་5་མི་འགྲོ་གི་ཡོད་མ་རེད། བུ་མོ་གཅིག་ཟླ་བ་3་འགྲོ་གི་ཡོད་རེད། བུ་མོ་གཅིག་ཟླ་བ་5་འགྲོ་གི་ཡོད་རེད། ད་འདི་འདྲ་གི་སྐབས་ལས་རྒྱག་གི་ཡོད་རེད། དངོས་གནས་དྲང་གནས་ད་དེ་ཚོ་ལ་ང་ཚོ་གི་མིག་དཔེ་ལྟ་དགོས་ཀྱི་བསམ་གི་འདུག་མཚན་ལས་བྱས་ནས་དགོང་དག་ཉི་མ་ཁོ་ནས་མཚན་ལས་བྱས་ནས་ཞག་ག་ད་རེས་ཁྲོ་རོན་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་ལ་ཨ་ནི་ང་ཚོ་གི་ལས་འགུལ་ལ་སླེབས་གི་ཡོད་རེད། གང་ཡིན་ཟེར་ན་སླེབས་དགོས་ཡ་དེ་གང་ཡིན་ཟེར་ན་ཁོ་རང་ཚོ་ཧ་གོ་གི་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་འདི་འཐབ་རྩོད་འདི་རྩ་ཆེན་པོ་དང་འདི་གལ་ཆེན་པོ་རེད་བསམ་ནི་གི་སླེབས་གི་ཡོད་རེད། མི་གཞན་པ་ག་རེ་བྱས་སླེབས་དགོས་རེད། ད་ནང་སང་ཉལ་དགོས་ར། དངོས་གནས་བྱས་ན་ད་འདི་འདྲ་གི་དཀའ་ལས་རྒྱག་གི་ཡོད་རེད། ད་ཁོང་ཚོ་འདྲ་བོ་ཡིན་ན་ང་འདྲ་ཡིན་ན་དཀའ་ལས་རྒྱག་དགོས་ཡིན་པ་འདྲ་རེད། ང་རང་བོད་པ་ཟིག་ཡིན་པའི་ཆ་ནས་ང་རང་ལ་འགན་ཡོད་རེད། ང་རང་གི་བོད་རྒྱལ་ཁབ་མི་རིགས་འདི་རྩ་ཆེན་པོ་བརྩི་གི་ཡོད། གལ་ཆེན་པོ་རེད། སོ་སོ་རྒྱལ་ཁབ་མི་རིགས་མིན་ན་ཤི་གི་མི་རིགས་གཞན་པ་མཉམ་འགྲོ་ན་དཀའ་ངལ་ཡོད་རེད། དངོས་གནས་དྲང་གནས་ང་རང་གིས་འདི་འདྲ་ཚོར་གི་ཡོད་ར། དེ་བྱེད་དུས་ཙམ་པ་ལ་ནི་ད་ག་ནང་བཞིན་གི་ཅོ་ཡེ་ཤེས་ལགས་ཡོད་རེད། ཨ་ནི་ད་ག་ནང་བཞིན་གཞན་པ་སུ་འདུག་ད་ལྟ་དེ་རིང་མྱི་མང་པོ་སླེབས་ཤག་དེ་རིང་ཨ་ནི་མྱི་10་ཐམ་པ་སུ་ཧར་ཅིག་ཡོད་རེད། འོ་འདི་འདྲ་རེད། དེ་བྱེད་དུས་ཙམ་པ་ལ་དེ་རིང་ན་ང་ཚོ་སྐད་རྒྱབ་རྒྱ་ནག་གི་གཞུང་ཚབ་ཁང་གི་ལས་བྱེད་པ་དེ་ཚོ་སྐྱ་སེར་མོ་བཟོ་གི་ཡོད་རེད། ཁོང་ཚོ་གིས་ངའི་ལས་འགུལ་དེ་ཁ་ཡོད་ལག་ཡོད་གི་ཐོག་ནས་ཧ་གོ་གི་ཡོད་རེད། ང་ཚོས་ལས་འགུལ་སྤེལ་ན་ཁ་ཡོད་ལག་ཡོད་ཐོག་ནས་ལས་འགུལ་སྤེལ་དགོས་ར། རྒྱ་མི་གི་ལས་བྱེད་པ་དེ་ཚོ་གི་དམར་ཤོག་གཞུང་གི་ལས་བྱེད་པ་དེ་ཚོ་གདོང་པ་དང་གདོང་པ་ཐུག་ནས་ཨ་ནི་སྐད་ཆ་བཤད་གི་ཡོད་རེད། གདོང་པ་དང་གདོང་པ་ཐུག་ནས་ངའི་ལས་འགུལ་ད་ལྟ་གི་ལས་འགུལ་ང་ཚོས་སྤེལ་རྒྱུ་དེ་ལ་ཁོང་ཚོ་གི་མིག་གིས་མཐོང་གི་རེད། ཨ་མཆོག་གིས་གོ་གི་རེད། པའི་པཱ་ལགས་ལ་རང་འདི་སུ་མ་གཏོགས་ཡོད་མ་རེད། ད་དེ་རེད། དེ་ཁོང་ཚོ་སྐྱ་སེར་མོ་བཟོ་ཡ་རེད། ད་དེ་འདྲ་སུ་མ་བྱས་ན་ང་ཚོ་ག་རེ་བྱེད་དགོས་རེད། གཞན་པ་ང་ཚོ་བྱ་ཡ་གི་མི་འདུག་ཨ་ནི་ཡར་མར་འགྲོ་ནི་མང་པོ་ཡོད་རེད། རྒྱ་ནག་གཞུང་ཚབ་ཁང་འདི་དཔེ་གྲོང་ཁྱེར་གི་དཀྱིལ་ཏག་ཏག་འཁེལ་བསྡད་ཡོད་རེད། ཇོར་ཇི་དང་བི་ལོར་ཇོར་ཇི་དང་ད་ལྟ་གི་དེ་གི་སེན་ཊར་ཨིན་ཊར་སེག་ཤན་རང་སླེབས་བསྡད་ཡོད་རེད། དཔེ་བཞག་ན་ད་དེ་དཔེ་ དཔེ་བཞག་ན་ད་དེ་དཔེ་གལ་ཆེན་པོ་རེད། དྲང་མོ་བཤད་ན་དེ་གི་ལམ་ཁ་དེ་དཔེ་གལ་ཆེན་པོ་རེད། ཡར་མར་འགྲོ་ནི་མང་པོ་ཡོད་རེད། ཁོང་ཚོ་ཡིན་ན་གོ་རྟོགས་སྤེལ་གི་ཡོད་རེད། ཁོང་ཚོ་ཡིན་ན་ཡར་མར་འགྲོ་ནི་ཡིན་གྱིན་ད་འདྲ་མི་འདྲ་ཡོད་རེད། ཁོང་ཚོ་ཡིན་ན་དཔེ་མི་སྲིད་གི་ད་ང་ཚོ་ལ་ཅིག་རྒྱབ་སྐྱོར་འདྲ་བོ་བྱ་གི་འདུག་ཧང་སང་ཡག་པོ་འདུག་ད་དེ་བྱེད་དུས་ཙམ་པ་ལ་ནི་ང་ཚོ་གི་ལས་འགུལ་འདི་དངོས་གནས་དྲང་གནས་ད་ལོ་ལོ་གསར་པ་རེད། ཨ་ནི་ལོ་གསར་པ་གི་ནང་ང་ཚོ་གི་དམིགས་ཡུལ་ག་རེ་རེད་ཟེར་ན། བོད་རྒྱལ་ཁབ་འདི་ལ་དངོས་གནས་ལས་འགུལ་མང་པོ་སྤེལ་ཡ། ང་ཚོས་ལས་འགུལ་སྤེལ་ན་ལས་འགུལ་ལ་ཚད་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་ད་ལོ་2023་གི་ནང་ལ་ད་སྤྱི་ཟླ་དང་པོ་རེད། ལོ་གི་འགོ་རེད། ཞིག་དམིགས་ཡུལ་ཡག་པོ་ཅིག་ཁུར་ནས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་བྱས་ལ་རེད། བོད་ལ་རང་དབང་ཨ་ནི་ད་ལོ་2024་ནང་རེ་བ་རྒྱག་དགོས་རེད། རེ་བ་ཡག་ས་ནས་རྒྱབ་བྱུང་ན་ནི་ང་ཚོ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ས་དེ་ག་རེ་ཟེར་ན་བོད་ཀྱི་རྒྱལ་ས་ལྷ་ས་ནས་ཨ་ནི་པོ་ཏཱ་ལ་དགོན་ལ་རྒྱལ་བ་ཡིད་བཞིན་ནོར་བུ་དང་པཎ་ཆེན་རིན་པོ་ཆེ་གདན་འདྲེན་བྱེད་ཡ་རེད། ཨ་ནི་བླ་མ་བླ་ཆེན་མང་པོ་ཡོད་རེད་ད། ས་སྐྱ་རིན་པོ་ཆེ། རྒྱལ་བ་ཀརྨ་པ། ད་ནི་ང་རང་གི་རྩ་བའི་བླ་མ་ཀིརྟི་རིན་པོ་ཆེ་རེད། ད་འདི་ཚོ་དངོས་གནས་ང་ཚོ་གི་པོ་ཏཱ་ལ་དགོན་ལ་ད་འདི་འདྲ་གི་ང་ཚོ་དམིགས་ཡུལ་བཅང་དགོས་ཀྱི་ཡོད་རེད། རེ་བ་ཡག་ས་ནས་རྒྱབ་འཛུགས་དགོས་ར། ང་ཚོ་གི་འོ་འདི་འདྲ་ཅིག་ཆགས་ན་ད་ང་ཚོ་གི་ཅིག་བོད་པ་གི་ནང་ལ་ཅིག་ནང་འཁྲུག་རྒྱག་ཡ་ད་རྩ་ཚིག་ག་དེ་ཚོ་ལ་ཞེ་ད་ཡ་བྱ་རྒྱུ་ཡོད་མ་རེད། དངོས་གནས་ལ་ཡིན་ད། དེང་སང་ང་ཚོའི་འདི་འདྲ་རེད་འདུག་ནང་འཁྲུག་འདྲ་བོ་དེ་འདྲ་བོད་པ་གི་ནང་ལ་འདི་འདྲ་བྱས་ན་ལྟ་ནི་མང་པོ་འདུག་དེ་ལ་རྒྱབ་སྐྱོར་བ་བྱ་ནི་མང་པོ་འདུག་ད་རྒྱ་ནག་དམར་པོའི་གཞུང་གི་ཞིག་ང་ཚོ་བོད་པ་གི་ཤ་ཁྲག་གཅིག་པ་དེ་ཚོ་བོད་གི་ནང་འདི་འདྲ་གི་མྱོང་གི་ཡོད་རེད། ད་དེ་ཚོ་ཨམ་ཆག་གི་གོ་གི་མི་འདུག་མིག་གི་མཐོང་གི་མི་འདུག་དེ་ཚོ་སྤྱི་ཚོགས་དྲ་རྒྱ་གི་ཐོག་ལྟ་དེ་ཞེ་ད་ལུག་གི་མི་འདུག་སྤྱི་ཚོགས་དྲ་རྒྱ་གི་ཐོག་བོད་པ་དེ་ཚོའི་སོ་ཤལ་མི་ཌི་ཡ་གི་ལུག་ཤུལ་མང་ཆེ་གང་ལུག་གི་འདུག་ཟེར་ན། བཙན་བྱོལ་ལུང་པ་གི་ནང་ནས་ཅིག་ཙག་ཙིག་གི་དེ་སྐད་སྙིང་འདྲ་བོ་རྐྱང་རྐྱང་མར་ལུག་བསྡད་འདུག་མ་གཏོགས། གཞན་པ་ཁྱོད་རང་ཚོས་ལྟ་ད་ཡག་པོ་བྱས་ནས་ར། མྱི་རེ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 ་གི་ཧྥེ་སི་བུག་གི་པེ་ཇི་གི་ངོ་དེབ་གི་ཐོག་ཅེག་བྱས་ད། བརྟག་དཔྱད་བྱས་ད། བརྟག་དཔྱད་བྱས་ད་དེ་ཐོག་མང་ཆེ་བཙན་བྱོལ་ལུང་པ་གི་ནང་ལོགས་གི་སྐད་སྙིང་འདྲ་བོ་ད། བོད་པ་གཅིག་གཅིག་ལ་དཀྲུག་ཤིང་འཐེན་ཡ་ད། བོད་པ་ནང་ཁུལ་ལ་ཅིག་མི་དགའ་ཡ་ད། གཅིག་གཅིག་ཁ་གཏད་བཅག་ཡ་འདྲ་བྱས་བསྡད་འདུག་མང་ཆེ་དེ་ལྟ་ན་ཧ་གོ་གི་རེད། དེའི་མི་དེ་བུ་ཡིན་ན་རེད། བུ་མོ་ཡིན་ན་རེད། དེའི་གི་དམིགས་ཡུལ་ག་རེ་རེད། དེའི་གི་སེམས་གི་ནང་མ་ཡོང་བའི་གི་དམིགས་ཡུལ་ག་རེ་འདུག་དེའི་གི་ངོ་དེབ་གི་རྒྱབ་ལྗོངས་ལྟ་ན་ཧ་གོ་གི་རེད། ནང་མང་ཆེ་ག་རེ་ལུག་འདུག་ནང་འཁྲུག་རྒྱག་ཡ་འདྲ་བོ་ད། ཨ་ནི་ཅིག་དེ་འདྲ་ཁ་ལག་འདྲ་བོ་ད། པར་འདྲ་བོ་རྒྱབ་དེ་འདྲ་རྐྱང་རྐྱང་ལུག་བསྡད་རེད་མ་གཏོགས། དེ་འདྲ་ལུག་དུས་ཙམ་པ་ལ་མི་དེའི་བུ་ཡིན་ན་རེད། བུ་མོ་ཡིན་ན་དེའི་གི་སེམས་གི་ནང་ག་རེ་བསམ་གི་ཡོད་མེད་དེ་ནི་ཁྱོད་རང་ཚོ་གི་ཧ་གོ་གི་རེད། མང་ཆེ་དེ་ནི་ཧ་གོ་གི་རེད། གལ་སྲིད་བོད་གི་ནང་ལོགས་ལ་ཁྱོད་རང་ཚོ་བོད་མི་རིགས་གི་ལ་རྒྱ། བོད་མི་རིགས་གི་ཞེན་ཁོག་བོད་ཟེར་རྒྱུ་དེ་དངོས་གནས་གི་བདེ་སྐྱིད་གི་ཉི་མ་ཤར་དགོས་གི་ཡོད་ན། ཁྱོད་རང་ཚོ་གི་ངོ་དེབ་དག་ལྟ་ན་ཧ་གོ་གི་རེད། སེམས་གི་ནང་ག་རེ་ཉི་མ་རེ་རེ་ལ་སེ་ཀན་རེ་རེ་ནང་ག་རེ་དྲན་གི་ཡོད་མེད་དེ་ཁྱོད་རང་ཚོ་གི་ཞིག་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་ཟེར་རྒྱུ་ནུས་ཤུགས་ཆེན་པོ་རེད། དེ་དག་ལྟ་ན་ཧ་གོ་གི་རེད། དེ་ལ་ལྟ་ན་ཁྱོད་རང་ཚོ་ཧ་གོ་གི་རེད། ང་ཚོ་དེང་སང་བཙན་བྱོལ་ལུང་པ་ནང་ན་ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། དབུས་གཙང་ཡིན་ན་རེད། ང་ཚོ་རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་རེད། དེ་ལྟ་དེ་གཅིག་དེའི་ནང་ལ་གཅིག་གཅིག་ལ་གཅིག་ཁ་གཏད་འདྲ་བོ་ལྕགས་རི་བྱས་ནས་བསྡད་སྡོད་དུས་དེ་སུ་འགྲིག་གི་ཡོད་མ་རེད། དེ་དུས་ནས་མི་དེ་གི་རྒྱུ་ཆ་དེ་མི་དེ་གི་ཝེ་ལུ་གཅིག་ཡོད་རེད། རིན་ཐང་དེ་ནས་ཧ་གོ་གི་རེད། ཁྱོད་རང་ཚོ་ང་སྐྱག་རྫུན་མེད། ང་ངོ་དེབ་གི་ཐོག་ཨ་མདོ་གི་དེ་འདྲ་འདོད་ཡོད་མ་རེད། བཙན་བྱོལ་ལུང་པ་ན་ཨ་མདོ་གི་ཅིག་བར་བུ་ར་འདྲ་བོ་དེ་འདྲ་ཡོད་མ་རེད། ང་དེ་ནང་ཡོད་ད་ཆི་ཟེར་ན་བོད་གི་ནང་ལོགས་ནས་ཤ་ཁྲག་གཅིག་པ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འདས་གྲོངས་ལ་འགྲོ་རྒྱུ་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ངའི་ངོ་དེབ་གི་ཐོག་ཡོད་རེད་མ་གཏོགས། ངས་བཙན་བྱོལ་ལུང་པ་ན་ཨ་མདོ་གི་དག་མི་ཐེབས་ཆག་དེ་འདྲ་ཁ་ཤས་ཟིག་གི་སྤྱི་ཚོགས་དྲ་རྒྱ་ན་བར་སྐད་ཆ་མི་དགོས་ཀྱི་སྐད་སྙིགས་འདྲ་བོ་རྐྱང་རྐྱང་ང་ལུག་གི་ཁོ་ར་མེད། དེ་ཚོ་ང་དགོས་གི་མི་འདུག་ང་བོད་ནས་སྐྱེས་རྒྱུ་རེད། ང་འདི་འདྲ་གི་ཅིག་བཙན་བྱོལ་ལུང་པ་ན་ཆོལ་ཁ་ཆོས་ལུགས་ད་ཅིག་ཨ་མདོ་ཟིག་གི་ཞེན་ཁོག་སྟོང་པ་ཟིག་ཁུར་ན་ང་འདི་འདྲ་དགོས་གི་མི་འདུག་དེ་ཚོ་གི་དགོས་ཡ་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། དཔེ་གཤམ་འདྲེ་རེད། ད་ཅི་བ་ཡིན་ན་ལ་ཡིན་ད། ང་ཡིན་ན་འདི་འདྲ་མེད། ང་ག་རེ་དགོས་གི་འདུག་ཟེར་ན། ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། དབུས་གཙང་ཡིན་ན་ག་རེ་དགོས་ཟེར་ན། ང་རྒྱ་མི་ལ་དགྲ་བོ་ལ་ཁ་གཏད་བཅག་དགོས་གི་འདུག་ང་དགྲ་བོ་ལ་ཁ་གཏད་བཅག་ནི་མི་གཅིག་དགོས་གི་འདུག་ད་དེ་རེད། རྡོག་རྡོག་བཤད་ན། ང་དེ་འདྲ་གི་ཐོག་ནས་ང་དཔལ་འབྱོར་གི་ཐོག་ནས་རོགས་པ་རྒྱག་ནི་ཡིན་ན་རེད། ང་མ་ཡོང་བ་ལམ་སྟོན་བྱས་པ་ཡིན་ན་རེད། ཅིག་དེ་འདྲ་སི་ཐོག་ནས་ཅིག་དངོས་གནས་གི་དེ་ང་དགྲ་བོ་རྒྱ་ནག་ལ་ང་ཁ་གཏད་བཅག་ནི་གི་ང་བོད་པ་ཟིག་དགོས་གི་འདུག་མ་གཏོགས་ང་ཕ་གཅིག་པ་དེ་འདྲ་གི་ཅིག་ག་ལབ་དགོས་རེད། སྤྱི་ཚོགས་དཀྲུག་ནི་འདྲ་བོ་དེ་འདྲ་ང་ཕ་གཅིག་པ་དེ་འདྲ་དགོས་གི་མེད། ང་ལ་ག་རེ་དགོས་གི་རེད། ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། དབུས་གཙང་ཡིན་ན་རེད། ང་ཚོ་རྒྱལ་ཁབ་གཅིག་རེད། ང་ཚོ་ཤ་ཁྲག་གཅིག་པ་རེད། ང་ཚོ་དེ་རྒྱུ་དེ་ང་ལ་མི་རིགས་ཀྱི་ལ་རྒྱ་ཡོད་ནི། ཤེས་ཡོན་ཡོད་ནི། སློབ་སྦྱོང་ཡོད་ནི་ཡིན་ན་རེད། སློབ་སྦྱོང་མེད་ན་རེད། མི་རིགས་ཀྱི་ལྷག་བསམ་ཡོད་ནི། མི་རིགས་ཀྱི་ཆེད་དུ་ཤི་ཐུབ་ནི་བུ་ཡིན་ན་རེད། བུ་མོ་ཡིན་ན་ང་འདི་འདྲ་གཅིག་དགོས་གི་འདུག་མ་གཏོགས། ང་གཅིག་བཙན་བྱོལ་ལུང་པ་ནང་སྐད་སྙིགས་འདྲ་བོ་དང་། སྤྱི་ཚོགས་དཀྲུག་ནི་འདྲ་བོ་དང་དེ་མོ་ང་དགོས་གི་མི་འདུག་ང་འདི་འདྲ་ཕ་གཅིག་པ་དགོས་གི་མེད། ང་འདི་འདྲ་གི་དྲག་པོ་དྲག་མོ་འདི་འདྲ་དགོས་གི་མེད། ང་ག་རེ་དགོས་གི་འདུག་ཟེར་ན། ཉི་མ་རེ་རེ་ལ་ངའི་སེམས་གི་ནང་གི་དཀའ་ངལ། ངའི་དཀའ་ངལ་དེ་ཚོར་ཐུབ་ན། ངའི་དཀའ་ངལ་དེ་ཧ་གོ་ནི་གི་ང་དངོས་གནས་གི་བོད་པ་འདི་འདྲ་གཅིག་དགོས་གི་འདུག་མ་གཏོགས། ང་བོད་པ་གཅིག་ བོད་ནས་སྐྱེ་རྒྱུ་ཡིན་ན་རེད། ཕྱི་རྒྱལ་ལུང་པ་ནས་སྐྱེ་རྒྱུ་ཡིན་ན་རེད། རྒྱ་གར་ལུང་པ་ནས་སྐྱེ་རྒྱུ་ཡིན་ན་ང་བོད་པ་འདི་འདྲ་དགོས་གི་འདུག་མ་གཏོགས་ང་འདི་འདྲ་གི་ཅིག་ཕ་ཡུལ་གཅིག་པ་དང་ང་ཅིག་གཞན་པ་གི་དྲག་པོ་དྲག་མོ་འདི་འདྲ་སྤྱི་ཚོགས་དཀྲུག་ནི་དང་ང་འདི་འདྲ་དགོས་གི་མེད། ང་ག་རེ་དགོས་གི་འདུག་ང་རོགས་པ་རྒྱག་ནི་ང་རྒྱ་མི་མཉམ་དུ་ཁ་ཐུག་རྒྱག་ནི་ཟིག་དགོས་གི་འདུག་ཨ་ནི་བོད་གི་ནང་གི་དཀའ་རྙོག་དེ་ཚོ་ཉི་མ་རེ་རེ་གི་བོད་གི་ནང་དཀའ་རྙོག་དེ་ཚོ་དངོས་གནས་གི་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་བྱ་ཐུབ་ནི། ཁ་ཡོད་ལག་ཡོད་གི་ལས་ཀ་བྱ་ནི། དེ་འདྲ་གི་མི་རིགས་གི་ལ་རྒྱ་མི་རིགས་གི་ཞེན་ཁོག་སྐྱེས་པ་འདི་དངོས་གནས་གི་བོད་པ་ཡིན་ནོ་ཧ་གོ་ཡ་གི་མི་ང་ཕོ་བུ་མོ་འདི་འདྲ་ཅིག་ང་དེ་མོ་འགྲོ་ང་དགོས་གི་འདུག་དྲང་མོ་བཤད་ན་དེ་མོ་ཡོད་ན་ང་དཔེ་སྐྱིད་པོ་ཡོད་ས་རེད། ང་དངོས་གནས་གི་ཨོ་སངས་རྒྱས་སྐྱབས་ཡ་ང་གཉིས་ཀ་བོད་མི་རིགས་གི་ཆེད་དུ་ཤི་དགོས་ཚུལ་ནོ་གི་ད་དགྲ་བོ་རྒྱ་ནག་ལ་ཁ་ཐུག་བཅག་དགོས་ཚུལ་ནོ་ང་མི་འདི་འདྲ་དགོས་གི་འདུག་ང་བཙན་བྱོལ་ནང་པ་ནས་ཅིག་འདི་འདྲ་གི་ཕ་ཡུལ་གཅིག་པ་འདི་མོ་ཐེབས་ཆག་འདི་འདྲ་དགོས་གི་མེད། དངོས་གནས་མེད། སྤྱི་ཚོགས་དཀྲུག་ནི་འདྲ་བོ་དང་ཁ་གི་ཅིག་རྒྱལ་བ་རིན་པོ་ཆེ་དང་ཅིག་ཁ་གི་རང་རྒྱལ་བ་ཡིད་བཞིན་ནོར་བུ་རང་རྩམ་པ་ཟ་ཟ་ཅིག་ནི་རང་ཕྲེང་ང་གི་འདི་འདྲ་ཅིག་ནི་རང་རྒྱབ་ལོགས་རང་ཇོ་རིན་པོ་རང་མེ་མདའ་བརྒྱབ་ནི་བོད་པ་ནང་ཁུལ་ལ་རང་དཀྲུག་ཤིང་འཐེན་བོད་པ་གི་རྩ་དོན་དང་བོད་གི་སྤྱིའི་དོན་དག་དེ་མར་གད་སྙིགས་ནང་གཡུག་ནི་འདི་འདྲ་ང་དགོས་གི་མི་འདུག་ཆོལ་ཁ་གསུམ་ཡིན་ན་རེད། ཅིག་ཆོལ་ཁ་གསུམ་ཟེར་ན་ཅིག་ཨ་མདོ་ཁམས་པ་དང་འུ་ཚང་ལ་དེ་རེད་མ་གཏོགས་ཡན་དང་ང་ཚོ་ཚང་མ་གཅིག་པ་ར། རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་རེད། ང་ཚོ་དཀའ་ངལ་གཅིག་པ་རེད། དགྲ་གཅིག་པ་རེད། རྒྱ་ནག་དམར་ཤོག་གཞུང་རེད་དེ། ད་ཅི་དེ་དང་རྩམ་པ་ལ་ཁྱེད་རང་ཚོས་ལྟ་དང་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་སྒང་ལྟ་དང་། བོད་གི་ནང་མི་སུ་མི་དྲ་གཏོང་གི་ཡོད་ན་རེད། མི་སུ་བཙོན་ཁང་ནང་འགྲོ་བ་ཡིན་ན་ཤི་དེ་ཁྱབ་བསྒྲགས་བྱ་གི་མི་འདུག་ད་བཙན་བྱོལ་ལུང་པ་གི་ནང་ནས་ཅིག་སྦར་སྦར་དེ་གད་སྙིགས་འདྲ་ཉག་ཉག་བྱས་པ་ཡིན་ན་རང་དཀོན་མཆོག་སུ་ལྟ་ནི་ཁོ་ར་ཁྲི་ལྔ་དྲུག་འབུམ་འདི་འདྲ་ཡོད་རེད། ཧྥེ་སི་བུག་གི་དང་ངོ་དེབ་སྤྱི་ཚོགས་དྲ་རྒྱ་ཤེ་རིང་བྱས་ན་ཁོ་ར་ད་དང་500 600 1000 འདི་འདྲ་ཡོད་རེད། ད་བོད་གི་ནང་མི་གཅིག་བཙོན་ཁང་ནང་ང་ཚོ་གི་བོད་མི་རིགས་ཀྱི་ཆེད་དུ་འགྲོ་བ་ཡིན་ན། ད་ད་20 30་འདྲ་བོ་རེད། 10 15་འདྲ་བོ་ད་འདི་འདྲ་རེད། དེ་ཚོ་ད་ད་བཙན་བྱོལ་ལུང་པ་གི་ནང་ལོགས་ནས་ང་ཚོ་བོད་པ་འདི་ཚོ་གི་དེ་ལྟ་ན་ཧ་གོ་གི་རེད། ད་ང་འདྲ་ཟེར་ན་འདི་རེད། ལས་འགུལ་སྤེལ་འདུག་ནང་ནས་འདི་རེད། འདི་གཉིས་ཀ་འདི་རེད། རྒྱལ་གཅེས་དཔའ་བོ་རེད། གཅིག་བཙན་བྱོལ་ལུང་པ་རེད། ཁམས་རྟའུ་ནས་རེད། འདི་ཨ་ནི་ན་ནིང་ལོ་སྤྱི་ཟླ་2་པའི་ཚེས་25་ཉིན་མ་རེད། རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་རེད། དེ་མ་ཡིན་པའི་མང་པོ་ཡོད་རེད། 2009་གི་སྤྱི་ཟླ་2་པའི་ཚེས་27་ནས་གྲྭ་པའི་རྔ་བ་ཀིརྟི་དགོན་པ་ནས་འགོ་བཙུགས་ནས་ཨ་ནི་ད་ད་ལྟ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170་བོད་ཕྱི་ནང་གཉིས་ཀ་ཡོད་རེད། དེ་སུའི་ཆེད་དུ་རེད། ང་ཚོ་གི་ཆེད་དུ། ཁོང་ཚོ་ལ་མི་ལུས་རིན་པོ་ཆེ་རང་ང་ཚོ་གི་ཆེད་དུ་ཨ་ནི་བཏང་བཞག་རེད། ད་ང་ཚོ་ཡིན་ན་དངོས་གནས་གི་བསམ་བློ་ཡག་པོ་བཏང་ནས་ད་ལས་འགུལ་ད་འདྲ་མི་འདྲ་རྣམ་པ་སྣ་ཚོགས་སོ་སོ་གང་ཐུབ་པ་དང་གང་འཇོན་པ་ཐོག་ནས་ལས་འགུལ་སྤེལ་དགོས་ཡ། ད་ང་རང་གིས་དཔེ་མི་སྲིད་གི་རྩ་ཆེན་པོ་གལ་ཆེན་པོ་བརྩི་གི་ཡོད། ད་གི་ད་དེ་རིང་ལོ་གསར་པ་རེད། ཨ་ནི་སྤྱི་ཟླ་དང་པོ་རེད། གཟའ་ལྷག་པ་རེད། དེ་རིང་ངས་ཐད་གཏོང་བྱ་དགོས་ཡ་གཙོ་བོ་འདི་ཡིན། ཨ་ནི་ང་རང་ཡིན་ན་ད་ལོ་ལོ་གསར་པ་གི་ནང་ལོགས་ལ་དངོས་གནས་གི་དམིགས་ཡུལ་ད་ཡོད་ལས་འགུལ་རྒྱ་ཆེན་པོ་འདི་འདྲ་སྤེལ་ཡ་གི་ང་རང་གི་རེ་བ་ཡོད། དེ་ང་ད་རིང་ད་གཟའ་ལྷག་དཀར་ནས་ངས་ད་ང་རང་གིས་ད་2023་གི་ནང་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གི་ད་ངས་ལས་འགུལ་རྒྱ་ཆེན་པོ་འདི་འདྲ་སྤེལ་དགོས་བསམ་བསྡད་ཡོད་ར། དང་པོ་དེ་ང་རང་གིས་ད་ལོ་2023་གི་ནང་ལོགས་ལ་ཨ་ནི་ངས་ད་སང་ཉིན་ནང་ངས་བི་ཟ་བྱེད་གི་ཡིན་ཨ་རི་ལ། ཨ་ནི་བི་ཟ་དེ་རག་སོང་ན་ཨ་ནི་ངས་སྤྱི་ཟླ་དྲུག་པ་ནས་ངས་བོད་དང་ཞི་བའི་གོམ་བགྲོད་ཨ་ནི་ཊོ་རོན་ཊོ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ནས་ངས་ཁ་ན་ཌ་གི་མར་ཨ་རི་གི་ནིའུ་ཡོག་གི་ནིའུ་ཡོག་ནས་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ལ་ང་ད་ལོ་ང་འགྲོ་གི་ཡིན། བོད་དང་ཞི་བའི་གོམ་བགྲོད་ད་བི་ཟ་རག་སོང་ན་ང་འགྲོ་ཡ་ཡིན། ད་ང་སང་ཉིན་ནང་བི་ཟ་བྱེད་ཡ་ཡིན། ཨོ་དེ་རེད། དེ་རྗེས་ལ་ང་རང་དེ་ཚང་མ་རྫོགས་སོང་ན། ཨ་ནི་ངས་ག་རེ་བྱ་གི་རེད་ཟེར་ན། ཨ་ནི་དེ་རྗེས་ལ་ང་ཨ་རི་རྒྱལ་ཡོངས་ལ་ཨ་ནི་སེ་ཀལ་བཏང་ནི་དང་རྐང་འཁོར་གི་ཐོག་ནས་ངས་འདི་འདྲ་བྱས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ཨ་ནི་ཡིག་ཆ་དེ་འདྲ་ད་བོར་ཤོར་བཟོ་གི་ར། ད་འདི་ཚོའི་ནང་ང་ལས་འགུལ་སྤེལ་དགོས་དགོས་རྒྱུ་མཚན་ཚང་མ་དབྱིན་ཇི་གི་ཐོག་ཨ་ནི་འདི་བྱས་ནས་བཞག་ཅང་ན་ནི་ཁ་ན་ཌ་ཨ་རི་རྒྱལ་ཡོངས་ལ་ཨ་ནི་འདི་འདྲ་བྱས་ནས་འགྲོ། དངོས་གནས་ཟླ་བ་ཁ་ཤས་ཟིག་འདི་འདྲ་ཞིག་སོང་ནས་ད་ཞིག་ཉི་མ་རེ་རེ་བདུན་ཕྲག་རེ་རེ་ཟླ་བ་རེ་རེ་ཅིག་བྱུང་ནས་ད་ང་ཚོའི་བོད་ཀྱི་ནང་གི་དཀའ་རྙོག་དེ་ཚོ་ད་དབྱིན་ཇིའི་ཐོག་བྲིས་བྱུང་ནས། དབྱིན་ཇི་འདི་ཕྱི་རྒྱལ་ལུང་པ་ར། ཨ་རི་ཁ་ན་ཌ་ཟེར་དུས་ཁོ་དབྱིན་ཇི་བརྒྱ་ཆ་90་ནང་བརྒྱ་ནས་བརྒྱ་ཆ་90་ནང་དབྱིན་ཇི་ཤེས་གི་ཡོད་རྒྱུ་རེད། ད་གྲོང་གསེབ་དང་གྲོང་གསེབ། གྲོང་ཁྱེར་དང་གྲོང་ཁྱེར། ཨ་ནི་ཅིག་ལམ་ཁ་ལ་གང་བ་ཊིམ་ཧོ་ཊེལ་ད་ཟ་ཁང་དང་མགྲོན་ཁང་གང་བ་ཐུག་ན་ཅིག་བོད་ཀྱི་གནས་སྟངས་དེ་ཚོ་དཔེ་ད་ཁྱབ་བསྒྲགས་བྱས་ན་བྱས་པ་ཡིན་ན་ངས་དེ་ལས་འགུལ་སྤེལ་ཡག་གི་འབྲས་བུར་ང་ད་རེད་བསམ་གི་འདུག་དེ་བྱེད་དུས་ཙམ་པ་ལ་ནི་ང་རང་གི་ད་ད་ལོ་གི་ངའི་དམིགས་ཡུལ་ད་2023་གི་ནང་འདི་འདྲ་གཅིག་ཡིན། ད་ག་ནང་བཞིན་གི་ད་ངའི་གཟའ་ལྷག་དཀར་ལ་སྔོན་ཐད་དེ་ནི་ད་ཊོ་རོན་ཊོ་ལ་ད་ག་རང་རེད། རྒྱ་ནག་གཞུང་ཚབ་ཁང་ལ་ད་ག་རང་གི་ལས་འགུལ་གཟའ་ལྷག་དཀར་ལ་ཞིག་ལྷག་དཀར་རྟག་པར་ད་ལས་འགུལ་སྤེལ་བསྡད་གི་རེད། ད་དེ་བྱེད་དུས་ཙམ་པ་ལ་ཨ་ནི་འདི་ལ་སྤེལ་ཡ་ནང་བཞིན་གི་ད་ངས་འདི་ལ་གཙོ་བོ་ད་ག་རང་རེད། ཇོ་ས་དེ་གངས་དཀར་ལ་རེད། ཇོ་ས་དེ་གངས་དཀར་ལ་ལ་ད་ག་རང་གི་ཁོ་རང་གི་མོ་ཊ་བཏང་ནས་ཉོ་ཅིག་ང་ཚོ་ཡར་མར་མང་པོ་ལེན་གི་ཡོད་རེད། ཨ་ནི་ད་ལྟ་ན་ནིང་ལོ་སྤྱི་ཟླ་དྲུག་པ་ནང་ང་རང་གི་ཐོག་ནས་ང་རང་གི་སྒོར་མོ་600 ཁོ་རང་ལ་སྣུམ་བླུགས་ཀྱི་སྤྲད་ཡིན། དེ་རྗེས་དུས་ཙམ་པ་ལ་ད་ལྟ་ཡིན་ན་ང་རང་གིས་ད་ལྟ་དེ་རེས་གཟའ་ལྷག་དཀར་ནས་ངས་ཁོ་ལ་སྒོར་ཌོ་ལར་1200། ཨ་ནི་ངས་ཁོ་རང་ཨ་ནི་མོ་ཊ་གི་སྣུམ་བླུགས་ཀྱི་ལ་ཨ་ནི་ངས་སྒོར་མོ་1200་ཨ་ནི་ངས་ཁོ་ལ་དེ་རིང་སྤྲད་ཀྱི་ཡིན། སྒོར་མོ་1200་ཁ་སང་ངས་ཁོ་སྤྲད་ལབ་ཡོད། ད་ལོ་གསར་པ་གི་སྤྱི་ཟླ་དང་པོ་གི་འདི་གཟའ་ལྷག་དཀར་ནས། གང་ཡིན་ཟེར་ན་1200་ཁར་གྱིས་སྤྲད་དགོས་ཡོད་ཟེར་ན་ང་རང་གི་ཐོག་ནས་སྤྲད་ཀྱི་ཡོད་ད། ཨ་ནི་གང་ཡིན་ཟེར་ན་འདི་གི་སྒོར་མོ་འདི་ཁ་སང་སྒོར་མོ་ང་སེ་ཀར་གཏོང་འགྲོ་རྒྱུ་སྒོར་མོ་4000་ལྷག་རེད། 4000་གི་ནང་ནས་ཨ་ནི་1200་ཅོ་ས་དེ་གང་ག་ལ་ཁོ་རང་གི་མོ་ཊ་ལ་སྣུམ་བླུགས་ཡ། གང་ཡིན་ཟེར་ན་ཁོའི་མི་ཚང་མ་ཡར་ལས་འགུལ་སྤེལ་ནི་ཚང་མ་ཁོ་གི་ཡར་མར་བཅག་གི་ཡོད་རེད། ཤ་ཁ་ཁོ་ཚོ་ཁྱིམ་ཚང་རེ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 ་ལ་སྒོ་ལ་འགྲོ་སུ་འགྲོ་གི་ཡོད་ན་ཨ་ནི་ཁོའི་ཕི་ཁབ་བཅག་གི་རེད། ཨ་ནི་རྒྱ་མི་གཞུང་ཚབ་ཁང་དགྲ་བོ་རྒྱ་ནག་གཞུང་ཚབ་ལས་འགུལ་སྤེལ་ནས་རྗེས་ལ་ཁོ་གི་ཁབ་དེ་གི་མི་རེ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 ་བྱས་ནས་ཁྱིམ་ཚང་རེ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 ་སྒོ་ལ་ཨ་ནི་འདི་འདྲ་ཅིག་བཅག་གི་ཡོད་རེད། དེ་རྗེས་དུས་ཙམ་པ་ལ་ངས་ཅོ་ས་དེ་གང་ག་ལ་ང་ཚོ་སྒོར་མོ་ད་ཟླ་བ་རེ་རེ་ལ་སྒོར་མོ་100་100། མོ་ཊ་སྣུམ་བླུགས་ཅིག་ཁྱོད་རང་མོ་ཊ་ལ་སྣུམ་འགྲོ་གི་རེད་མ་གཏོགས་ཁྱོད་མོ་ཊ་ལ་ཆུ་ནས་བླུགས་གི་ཡོད་མ་རེད། དེ་རྗེས་དུས་ཨ་ནི་ང་ཚོ་གི་ལས་འགུལ་དེ་ཡག་པོ་ཆགས་དགོས་རེད། གཙོ་བོ་དེ་རྒྱ་མི་དམར་པོའི་གཞུང་ལ་ང་ཚོ་གི་ཁ་ཐུག་བཅག་དགོས་རེད། དེ་བཅག་ཡ་ལ་ང་ཚོ་གི་འགྲོ་སོང་གཏོང་དགོས་རེད། འགྲོ་སོང་གཏོང་ཡ་ལ་ང་ཚོ་ཚང་མ་གི་དཀའ་ལས་རྒྱབ་ཆགས་ན་པེ་ཆ་དེ་གི་དགྲ་བོ་ལ་པེ་ཆ་གི་ང་ཚོ་གི་འདི་འདྲ་བྱས་ན་ལས་འགུལ་སྤེལ་ཐུབ་པ་ཡིན་ན་དངོས་གནས་གི་དེ་ཞིག་ཡག་པོ་རེད། འོ་འདི་འདྲ་བྱས་ནས་ངས་ལབ་གི་ཡོད། དེ་རྗེས་དུས་ཅོ་ས་དེ་གང་ག་ལ་ད་ངས་སྒོར་མོ་1200་ད་དེ་རིང་ང་ཁོ་རང་ལ་སྤྲད་ཡ་ཡིན། སྒོར་མོ་1200་དེ་ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ད་གར་གྱི་ལ་ན་ཅོ་ས་དེ་གང་ག་ཁོ་མོ་ཊ་གཏོང་གི་ཡོད་རེད། ཉོ་རྒྱུ་དཔེ་ང་ཚོ་ལས་འགུལ་དེ་ཚོ་ད་ངའི་ལས་འགུལ་དེ་ཚོ་དཔེ་ཡག་པོ་ཆགས་གི་འདུག་ལས་འགུལ་དེ་ཚོ་ལས་སླ་ཆགས་གི་འདུག་གཞན་པ་ང་ནམ་རྒྱུན་མོ་ཊ་ཡོད་མ་རེད། ཨ་ནི་རྟག་པར་ས་བས་ནས་འགྲོ་དགོས་རེད། ཨ་ནི་མཚམས་མཚམས་ཅ་ལག་མང་པོ་ཁུར་ན་ང་རང་གཅིག་པུ་གི་ད་Tibetan flag་དཔེ་ཆེན་པོ་ཡོད་རེད། ཨ་ནི་དེ་བོར་བེ་ནར་དེ་ཚོ་དཔེ་ཆེན་པོ་འདི་འདྲ་ཁུར་ན་ས་བས་ལ་འགྲོ་ན་མཚམས་མཚམས་ས་བས་གི་ནང་ཤི་གི་མ་རེད། མོ་ཊ་གི་འདི་ངའི་Tibetan flag་གི་དེ་དཔེ་རིང་པོ་ཡོད་ར། དེ་ཆག་མ་དེ་དཔེ་རིང་པོ་ཡོད་རེད། ངོ་མ་དེ་རྗེས་དུས་ཙམ་པ་ལ་དཔེ་དཀའ་ལས་གྲང་མོ་ཡོད་རེད། འོ་དེ་རྗེས་དུས་ཙམ་པ་ལ་ནི་ཅོ་ས་དེ་གང་ག་ཡིན་ན་ཁོ་རང་དངོས་གནས་དྲང་གནས་གི་ཅོ་ས་དེ་གང་ག་ལ་སེམས་ཤུགས་ཆེན་པོ་རེད། སྙིང་རྗེ། ཁོ་རང་ལྷག་བསམ་ཡོད་རེད། ཁོ་རང་གི་སྤྱི་སེམས་དཔེ་ཆེན་པོ་ཡོད་རེད། དེ་རྗེས་དུས་ང་རང་གི་འདི་ནས་ཅོ་ས་དེ་གང་ག་བརྩིས་པའི་ཨ་ནི་ཨ་མ་ཟླ་བ་ལགས་རེད། ད་ནང་བཞིན་གི་ང་ཚོ་ལྷག་དཀར་ཚོགས་མི་མང་པོ་ཡོད་རེད། ཁོང་ཚང་མ་ལ་ང་རང་གི་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད་ར། ཁོ་རང་ཚོ་ཧང་སང་ཡག་པོ་འདུག་ང་རང་ཁོང་ཚོ་ལས་ན་ང་ལས་འགུལ་དེ་ཚོ་ཡག་པོ་ཆགས་གི་འདུག་ར། ང་རང་གཅིག་པོ་ཡིན་ན་ཁོང་ཚོ་མ་ལས་ན་ང་གཅིག་པོ་ལས་འགུལ་སྤེལ་བསྡད་གི་རེད། ཡིན་ན་ད་ཁོང་ཚོ་ཡོད་ན་ཡག་ག་འདུག་དྲང་མོ་བཤད་ན་སྐད་རྒྱབ་པ་ཡིན་ན་ཅིག་ག་རེ་ཡིན་ན་སྐྱིད་པོ་འདུག་ཡར་མར་འགྲོ་ཡ་ཡིན་ན་དཔེ་སྟབས་བདེ་བོ་ཆགས་གི་འདུག་ཅོ་ས་དེ་གང་ག་མོ་ཊ་ཡར་མར་ཚང་མ་བཅག་མི་རེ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 ་ཁྱིམ་ཚང་རེ་རེ་གི་སྒོ་ལ་ང་ཡིན་ན་སྙིང་རྗེ། ཁོ་གི་ཁོ་ང་མཉམ་དུ་འཛུལ་ཞུགས་བྱས་ད་ལོ་གཉིས་འགྲོ་གི་རེད་ད། ཨ་ནི་ཁོ་རང་ང་ཡིན་ན་ཤ་ཁ་དེ་ལས་ང་ལེན་གི་ཡོད་རེད། ཡིན་ན་ཕར་རྒྱ་མི་གཞུང་ཚབ་ཁང་འགྲོ་ཚུར་ལས་དེ་འདྲ་བྱས་དུས་ཅོ་ས་དེ་གང་ག་ཡིན་ན་ང་རང་དངོས་གནས་དྲང་གནས་སེམས་གཏིང་ནས་བཀའ་དྲིན་ཆེ། ཁོ་རང་ཡིན་ན་བོད་པ་ཟིག་སྐྱེ་བ་ལེན་ན་དངོས་གནས་གི་meaningful life་རེད། བོད་པ་ཟེར་ན་དེ་འདྲ་ནོ་དགོས་གི་ཡོད་རེད་དངོས་གནས། ཁ་ཡོད་ལག་ཡོད་གི་ལས་འགུལ་སྤེལ་ཐུབ་ནི་དགོས་རེད། ང་ཚོ་བོད་པ་མང་པོ་ཅིག་དེང་སང་ཁ་གི་རྒྱག་པ་བཤད་བསྡད་འདུག་ཁ་གི་ད་བཤད་ཐུབ་གི་རེད། ཁ་གི་ད་ས་ཆ་ཁུག་ཀྱོག་ཟིག་ཡ་བསྡད་ན་ཅིག་ཅིག་ཆེན་པོ་ཆེན་པོ་འདི་འདྲ་བཤད་འདུག་བོད་རྒྱལ་ཁབ་དང་མི་རིགས་དང་ཅིག་དངོས་གནས་དྲང་གནས་གི་ཅིག་བཤད་དགོས་རེད། ཡིན་ན་ལག་ལེན་ལ་བསྟར་དགོས་ར། སྐད་ཆ་བཤད་ནང་བཞིན་གི་ལག་ལེན་ལ་བསྟར་དགོས་རེད་མོ། བོད་པ་མང་ཆེ་ལག་ལེན་ལ་བསྟར་གི་མི་འདུག་ཁ་གི་ཅིག་རྫིག་པོ་རྫིག་པོ་བཤད་ནི་མི་དེ་ཚོ་ལ་ཅིག་རྫིག་པོ་རྫིག་པོ་འདི་འདྲ་བཤད་ནི་ད་དངོས་གནས་གི་ཁྱེད་ཚོ་ལ་རེད་འདུག་ཟེར་དུས་ན་ལེགས་མི་འདུག་བོད་པ་དེ་འདྲ་མང་པོ་ཡོད་རེད། ང་ཚོ་བཙན་བྱོལ་ལུང་པ་དང་རང་དབང་ལུང་པ་གི་ནང་ལྟ་དེ་ས་ཆ་ཁུག་ཀྱོག་འདི་འདྲ་བསྡད་ནས་སྐད་ཆ་ཆེན་པོ་ཆེན་པོ་འདི་འདྲ་བཤད་བསྡད་གི་རེད། བོད་ལ་རང་དབང་དགོས། བོད་ལ་རང་བཙན་རྩོད་དགོས་ཡོད། གཅིག་གཅིག་གི་དབུ་མའི་ལམ་དགོས་གི་ཟེར་ནས་ཨ་ནི་ད་ཕྱི་ལོགས་གཏོང་ཤ་ལ་ནི་གཏོང་ཐུབ་གི་མ་རེད། མང་པོ་ལྟ་དེ་ང་ཚོ་ཧ་གོ་གི་རེད། དེང་སང་ང་ཚོ་འདི་སྤྱི་ཚོགས་དྲ་རྒྱ་དང་ལྟ་དེ་ལས་འགུལ་སྤེལ་ནི་ག་ཚོད་འདུག་ལོ་གཅིག་གི་ནང་ག་ཚོད་འདུག་ང་ཚོ་ལྟ་ན་ཧ་གོ་རེད། ང་ཚོའི་ལས་འགུལ་སྤེལ་ཡ་ང་ཚོ་རྩིས་རྒྱབ་ན་ཧ་གོ་རེད། ཇོ་རིན་པོ་ཧ་གོ་རེད། དེ་ལ་ལྟ་ན་ང་ཚོ་གི་དངོས་གནས་དྲང་གནས་གི་བོད་པ་མང་པོ་ཅིག་ར་ལས་འགུལ་སྤེལ་ཐུབ་གི་མི་འདུག་ཆུ་ཚོད་གཏོང་ཐུབ་གི་མི་འདུག་ཁ་ཤས་ཁག་ཡོད་མ་རེད། ཉོན་ཅིག་ཁ་ཤས་ལ་སྤུ་གུ་ཡིན་འདུག་ཁ་ཤས་སྐྱེ་དམན་ཡིན་འདུག་ཁ་ཤས་ལ་ནང་མི་དང་ལས་ཀ་གི་དྲ་མིན་ཆུ་ཚོད་འདི་ཏག་ཏག་ཐུག་ཐུབ་གི་མི་འདུག་དངོས་གནས་རེད། ཕྱི་རྒྱལ་ལུང་པ་ལ་དཀའ་ལས་ཁག་པོ་རེད་ད་ཡང་། དྲང་མོ་བཤད་ན་ཉོན་ཅིག་ལས་ཀ་ཡིག་ནི་རང་ལས་འགུལ་སྤེལ་བསྡད་ན་ཁ་ཤས་ལ་ནང་མི་འདི་འདྲ་མང་པོ་ཡོད་རེད། ཉོན་ཅིག་ཁག་ཡོད་མ་རེད། ང་ཧ་གོ་གི་འདུག་ར། དཔེ་བཞག་ན་ད་ང་རང་འདྲ་བོ་ཡིན་ན་མི་རྐྱང་རེད། ང་མི་སིང་གལ་རེད། ཅིག་ང་ཤི་ན་ཤི་ཆོག་ཆོག་རེད། ཅིག་པ་ལ་མ་ལ་ནི་མེད། ཚང་མ་བོད་ལ་ཡོད། ཡིན་ན་ཡང་ད་ཤི་ན་ཅིག་ང་རང་གཅིག་པུ་ར་ཤི་ད་སེམས་ཁྲལ་མི་འདུག་བོད་རྒྱལ་ཁབ་ཀྱི་གོང་བ་རྒྱུག་རྒྱུག་ར་རྒྱུག་ཆོག་ཆོག་ཨ་ནི་ས་ཆོག་ཆོག་ལས་འགུལ་སྤེལ་ཆོག་ཆོག་འདྲ་བོ་ཅིག་ནི་ངས་འདི་འདྲ་གི་གྲ་སྒྲིག་བྱས་བསྡད་ཡོད་རེད། གང་ཡིན་ཟེར་ན་སོ་སོ་གཅིག་པུ་ཡིན་ན་སེམས་ཁྲལ་བྱེད་ད་ཡོད་མ་རེད། བསྡད་ས་ཁང་པ་ཅིག་རག་ཅིག་ལས་ཀ་སི་བསྡད་སུ་ཡོད་ར། དེ་ནི་དངོས་གནས་དྲང་གནས་རྒྱ་མི་དམར་པོའི་གཞུང་ལ་རང་ཁ་ཐུག་ཅིག་ཅི་བསྡད་ན་བ་གི་རེད། ང་འདྲ་བོ་འདི་འདྲ་མང་པོ་ཡོད་ཀྱི་རེད། སིང་གལ་འདི་འདྲ་ར། ཡིན་ང་སྐད་ཆ་དྲང་མོ་བཤད་གི་ཡོད། ད་ཡང་གཞན་པ་འདི་འདྲ་ཅིག་ནང་མི་མང་པོ་ཡོད་ས་ད་སྐྱེ་དམན་ཡོད་ས། ཁ་ཤས་སྤུ་གུ་མང་པོ་ཡོད་ས་ད་པཱ་ལགས་ཡིན་ན་རེད། མ་ལགས་ཡིན་ན་རེད། ཁག་ཡོད་མ་རེད། ཉོན་ཅིག་ཁ་ཤས་ང་ཧ་གོ་གི་འདུག་ཕྱི་རྒྱལ་ལུང་པ་དངོས་གནས་ལས་སླ་མོ་མི་འདུག་ ཁོང་ལ་སྤྲད་དགོས་གི་འདུག་ཉོ། ཁོང་ལ་སྤྲད་དགོས་རེད། སྣུམ་བླུག་དགོས་རེད། ཁ་ལག་ཟ་དགོས་རེད། ཉོ་རྒྱུ་ཁག་མི་འདུག་ཁ་ཤས་ལ་ང་སྐད་ཆ་དྲང་མོ་བཤད་དགོས། གལ་སྲིད་ཆུ་ཚོད་སྟོང་པ་ཡོད་ནི་འདི་འདྲ་ཡིན་པ་ཡིན་ན། སོ་སོ་གི་དངོས་གནས་དྲང་གནས་གི་ཉི་མ་རེ་རེ་ལ་ལས་འགུལ་སྤེལ་དགོས་ན་དཀའ་ལས་ཁག་པོ་རེད། ཡིན་ན་ད་བདུན་ཕྲག་གཅིག་གི་གཟའ་ལྷག་དཀར་དེ་ལ་དངོས་གནས་དྲང་གནས་གི་ལས་འགུལ་སྤེལ་ཐུབ་པ་ཡིན་ན། ཧང་སང་ཡག་པོ་རེད་བསམ་གི་ཡོད། ང་རང་གི་ལྷག་དཀར་དེ་2018་གི་སྤྱི་ཟླ་དང་པོ་གི་ལྷག་དཀར་ཉིན་མོ་དེ་ངས་འགོ་བཙུགས་ཡིན། གང་ཡིན་ཟེར་ན་ལྷག་དཀར་དེ་ངས་བདམས་ཡ་དེ་བདུན་ཕྲག་གཅིག་གི་ནང་། གང་ཡིན་ཟེར་ན་ལྷག་དཀར་བོད་གི་ནང་ནས་ཐེངས་དང་པོ་འགོ་བཙུགས་རྒྱུ་རེད། བཙུགས་དུས་ཙམ་པ་ལ་བོད་གི་ནང་ནས་ང་རང་ཕ་ཡུལ་ཨ་མདོ་རྔ་བ་ནས་འགོ་བཙུགས་རེད། ལྷག་དཀར་དེ་2008་གི་ལོ་འགོ་བཙུགས་རེད། དེ་འདྲ་ཅིག་བཙུགས་ནས་ནི་དེའི་རྗེས་ལ་ནི་2009་གི་ནི་སྤྱི་ཟླ་2009་གི་ནང་ལ་ད་ག་རུ་ང་ཚོ་self-immolation འགོ་བཙུགས་ར། དེ་འདྲ་ཅིག་ནི་བཙན་བྱོལ་ལུང་པ་འཁྱམ། ད་ལྷག་དཀར་དེང་སང་ཡིན་ན་ང་ཚོ་ལྷག་དཀར་སྒོར་གཞས་མང་པོ་འཁྲབ་གི་འདུག་ཡག་པོ་རེད། རྒྱལ་བ་རིན་པོ་ཆེ་གི་བླ་གཟའ་གི་ཉིན་མོ་ལྷག་དཀར་སྲུང་བརྩི་གྱིས་སྒོར་གཞས་འཁྲབ། བོད་གི་རིག་གཞུང་དང་ད་འབྲེལ་བ་ཆེན་པོ་ཡོད་རེད། དཔེ་ཡག་པོ་རེད། ཡིན་ན་ཡང་ང་རང་གི་རེ་བ་ཡིན་ད། ཡིན་ན་ཡང་ང་རང་ལ་འགྲོ་གི་ཡོད། ལྷག་དཀར་སྲུང་བརྩི་བྱ་གི་ཡོད་ར། ཡིན་ན་ཡང་ཨ་ནི་ཅིག་དངོས་གནས་གི་ང་ཨ་རི་ཡིན་ན་རེད། ཡུ་རོབ་ཡིན་ན་རེད། ཨོ་སི་ཁྲུ་ལི་ཡ། ཨིང་གི་ལན་ཌི། ད་རྒྱ་གར་ད་ཉོ་རྒྱུ་ཁག་པོ་འདྲ་བོ་རེད། ད་དེ་ཚོ་ལ་ར་ཕྱི་རྒྱལ་ལུང་པ་ལ་ཅིག་དངོས་གནས་གི་གཟའ་ལྷག་དཀར་གི་ཞོགས་ཀ་དེ་ལ་ཨ་རི་ཡིན་ད་ཡུ་རོབ་ནས་འགོ་བཙུགས་པ་ཡིན་ན་ང་དཔེ་མི་སྲིད་ཡག་པོ་མཐོང་གི་འདུག་ཞོགས་ཀ་ཆུ་ཚོད་སྟོང་པ་ཡོད་ན་དེ་ཚོ་རྒྱ་མི་གཞུང་ཚབ་གི་གང་བ་ཡོད་ན་དེ་ལ་འགྲོ། ལས་འགུལ་སྤེལ། ཨ་ནི་evening ལྷག་དཀར་སྲུང་བརྩི་བྱེད། སྒོར་གཞས་འཁྲབ། ད་དེ་ཅི་བས་ན་ཞིག་དངོས་གནས་ཚད་དང་ལྡན་པ། དཔེ་བཞག་ན་ད་ང་ཚོ་ཁྲོ་རོང་ཀྲོ་འདྲ་བོ་ཡིན་ན་དངོས་གནས་གི་ལྷག་དཀར་ཧང་སང་ཡག་པོ་ཡོད་རེད། དཔེ་བཞག་ན་ཞོགས་ཀ་ང་ཚོ་འདི་ལྷག་དཀར་གི་ཞོགས་ཀ་ལས་འགུལ་སྤེལ་གི་ཡོད་རེད། ཨ་ནི་ང་ཚོ་གི་evening ཆུ་ཚོད་4་དང་ཕྱེད་ཀ་ནས་ང་ཚོ་གི་ད་ལྟ་གི་ལི་ཊལ་ཊི་བེ་ཊི་ལ་ཆུ་ཚོད་4་དང་ཕྱེད་ཀ་ནས་ཆུ་ཚོད་8་པ་བར་ལྷག་དཀར་གི་སྒོར་གཞས་འཁྲབ་ནས་རྒྱལ་བ་རིན་པོ་ཆེ་བླ་གཟའ་སྲུང་བརྩི་གི་ཆེད་དུ་ནི་ང་ཚོ་གི་བོད་གི་བོད་གཞས། བོད་གི་གཞས་གཏོང་གི་ཡོད་རེད། བོད་གི་ཞབས་བྲོ་འཁྲབ་གི་ཡོད་རེད། མདོ་དབུས་ཁམས་གསུམ་གི་ཞབས་བྲོ་འཁྲབ་གི་ཡོད་རེད། ཨ་ནི་བོད་གི་ཐུན་མོང་མ་ཡིན་པའི་གི་ཨ་ནི་ཚ་རུ་ད་ཅིག་དེ་འདྲ་མང་པོ་ཚོ་གང་བསྡད་ཡོད་རེད། དེ་ཚོ་ཡིན་ན་ཧང་སང་ཡག་པོ་རེད་བསམ་གི་ཡོད། ང་རང་ཡིན་ན་ལོ་ཆུང་ཆུང་དེ་ཚོ་ལ་ཕན་གི་འདུག་ཨ་ནི་ལོ་ཆེན་པོ་དེ་ཚོ་ལ་སེམས་པ་ལ་སྐྱིད་པོ་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བླ་གཟའ་སྲུང་བརྩི་རེད། ཨ་ནི་ཅིག་བོད་པ་གི་ནང་ལ་གཅིག་གཅིག་ལ་ཨ་ནི་ངོ་ཤེས་ཆགས་ཀྱི་རེད། གཅིག་གཅིག་ལ་མཐུན་སྒྲིལ་ད་ག་རེ་ཐག་ཡིན་ན་ལྷག་དཀར་དེ་གི་ཁོ་འབྲེལ་བ་ཆེན་པོ་ཡོད་རེད་བསམ་གི་ཡོད། ང་དེ་འདྲ་སེ་ངོས་འཛིན་བྱེད་གི་ཡོད། ད་ངའི་རེ་བ་ལ་ཨ་རི་ད་དེ་ཚོ་ན་ཤེས་ད་ལྷག་དཀར་གི་ལས་འགུལ་སྤེལ་ནི་ཤེས་ད་མི་འདུག་ངའི་རེ་བ་ལ་ཨ་རི་ད་ཡུ་རོབ། ཨོ་སི་ཁྲུ་ལི་ཡ། ཨིང་གི་ལན་ཌི། ད་དེ་ཚོ་རྒྱལ་ཁབ་ཆེན་པོ་ར། དེ་ཚོའི་ནང་ལ་ཞོགས་ཀ་རྒྱ་མི་གཞུང་ཚབ་ཁོ་སང་ལས་འགུལ་སྤེལ། ཨ་ནི་ཕྱི་དྲོ་ལྷག་དཀར་སྲུང་བརྩི་གཞན་པ་སྒོར་གཞས་འཁྲབ་པ་ཡིན་ན་ངས་ཞིག་དངོས་གནས་གི་དཔེ་ད་དངོས་གནས་གི་ལྷག་དཀར་དངོས་གནས་རྒྱལ་བ་ཡིད་བཞིན་ནོར་བུའི་བླ་གཟའ་ཉིན་མོ་སྲུང་བརྩི་དངོས་གནས་དེ་ང་དེ་འདྲ་འདྲ་བོ་ང་རང་གིས་དེ་འདྲ་གི་རེ་བ་རྒྱག་གི་ཡོད། ད་གལ་སྲིད་བྱ་ནི་མིན་ན་ཐབས་ཤེས་ཡོད་མ་རེད་ར། ང་མི་གཅིག་གི་ང་ཨ་རི་ད་ཡུ་རོབ་ཚང་མ་ལ་ང་འཇུ་ཐུབ་གི་མ་རེད། གལ་སྲིད་ང་ཨ་རི་འདི་འདྲ་ཡོད་ན་ང་འདི་འདྲ་ལྷག་དཀར་སྲུང་བརྩི་བྱ་ས་རེད། ཞོགས་ཀ་རྒྱ་མི་གཞུང་ཚབ་ཁང་སོང་ན། ད་peace protest ལྷག་དཀར་ཉིན་མོ་འདི་འདྲ་བྱ་ས་རེད། དངོས་གནས་ལ་ཡིན། ད་ཡིན་ན་ད་ང་མི་གཅིག་ག་ས་ག་ལ་འགྲོ་ཐུབ་གི་མ་རེད། དྲང་པོ་བཤད་ན་འདི་འདྲ་ར། འོ་འདི་འདྲ་རེད། དེ་རྒྱུ་དུས་ཙམ་པ་ལ་ཨ་ནི་ངའི་རེ་བ་ལ་བོད་པ་དངོས་གནས་དྲང་གནས་ལོ་གསར་པ་ན་བོད་པ་ཚང་མ་གི་བསམ་བློ་རྒྱ་ཆེན་པོ་གཏོང་ཅིང་། དངོས་གནས་རྒྱ་ཆུང་ས་ནས་ཆུང་ཆེ་ད་བསམ་བློ་མ་བཏང་། རྒྱ་ཆེ་ས་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ལ་གདན་འདྲེན་བྱས་ལ་བོད་ལ་རང་དབང་100%ཐོབ་གི་རེད། ཡིད་བཞིན་ནོར་བུ་ད་ལྟ་བཞུགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དངོས་གནས་འཛམ་གླིང་ཞི་བདེའི་བདེན་དཔང་ཆེན་པོ་རེད། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་བྱས། ད་ལྟ་ང་ཚོ་ཡིད་བཞིན་ནོར་བུ་བཞུགས་བསྡད་པའི་སྐབས་སུ་ལ་ང་ཚོས་དངོས་གནས་གི་ཁ་ཡོད་ལག་ཡོད་གི་ཡིད་བཞིན་ནོར་བུ་དགོངས་གཞི་ག་རེ་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་དགོས་ཀྱི་ཡོད་རེད། ང་ཚོས་ཞི་བའི་སྒོ་ནས་ལས་འགུལ་སྤེལ་དགོས་ཡོད། དེ་ཚང་མ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། ཁ་ཡོད་ལག་ཡོད་ལས་ཀ་བྱ་དགོས་རེད། ང་ཚོ་བསོད་བདེ་ཆེན་པོ་རེད། ང་ལ་ཟེར་ན་དཔེ་བསོད་བདེ་ཆེན་པོ་ཡིན་བསམ་གི་ཡོད་ད། གང་ཡིན་ཟེར་ན་ང་བཙན་བྱོལ་ལུང་པར་སླེབས་ནས་དངོས་གནས་དྲང་གནས་གི་རྒྱལ་བ་རིན་པོ་ཆེ་ལ་ཁ་ཡོད་ལག་ཡོད་མཇལ་ནས་དེ་རྒྱལ་བ་རིན་པོ་ཆེ་གི་འདྲ་པར་དེ་བོད་རྒྱལ་ཁབ་ཀྱི་དར་ཁུར་ནས་དགྲ་བོ་རྒྱ་ནག་གཞུང་ཚབ་ཁང་སོང་ན་ལས་འགུལ་སྤེལ་པ་དེ་ང་རང་གི་དཔེ་བསོད་བདེ་ཆེན་པོ་བརྩི་གི་ཡོད། དངོས་གནས་དྲང་གནས་ཡོད། བོད་ཀྱི་ནང་དུ་བྱས་ན་བཙོན་ཁང་ནང་ལོ་15་20་མི་ཚེ་གང་ཙམ་འགྲོ་བསྡད་ཡོད་རེད། ད་ང་ཚོ་ཕྱི་རྒྱལ་ལུང་པ་དེ་ལས་འགུལ་སྤེལ་པ་ཡིན་ན་ང་ཚོ་ཤེས་ནོ་ཚེ་ནོ་ཡོད་མ་རེད། ལས་འགུལ་སྤེལ་ན་ང་ཚོ་ད་ལྟ་ལས་འགུལ་ཞོགས་ཀ་ལས་འགུལ་སྤེལ་ན་ད་ནང་ང་སླེབས་མི་ཐུབ་ཡ་འདྲ་བོ་ད་རྒྱ་མི་གི་བསད་ཡ་དེ་འདྲ་མེད་ཡ། བོད་ནས་ཡིན་ན་ཁྱོད་ལས་འགུལ་སྤེལ་ན་སྤེལ་ཡ་ལ་ཞེད་སྣང་ཡོད་རེད། ཁྱོད་ལས་འགུལ་སྤེལ་ད་ཁྱོད་ཕྱིར་ར་སླེབས་ཡ་ཡོད་མ་རེད། ཁྱོད་པཱ་ལགས་མ་ལ་ཐུག་ཡ་ཡོད་མ་རེད། ད་ང་ཚོ་འདི་ཕྱི་རྒྱལ་ལུང་པ་དེ་དེ་ཚོ་ལ་དངོས་གནས་དྲང་གནས་གི་ལས་འགུལ་སྤེལ་ན་ཁ་ན་ཌ་འདྲ་ཟེར་ནས་ལས་འགུལ་སྤེལ་ན་རང་སེམས་ཁྲལ་མི་འདུག་ལས་འགུལ་འདི་འདྲ་སྤེལ་ན། དེ་ཁ་ན་ཌ་གཞུང་གི་RCMP དེ་གསང་བ་ལས་ཁུངས་དེ་ཚོ་ད་ལྟ་ཡིན་ན་རྟག་པར་སླེབས་དེ་རེད། ངས་ལས་འགུལ་སྤེལ་ནས་ཉི་ཚེ་ནས་ད་ལྟ་བར་ལོ་5་རིང་ངའི་རྒྱབ་ལོགས་ལ་ཁ་ན་ཌ་གི་རྒྱལ་ཡོངས་ཀྱི་གསང་བ་ལས་ཁུངས་RCMP ཚོ་གི་རང་undercover ཡོད་རེད། ཁོ་རང་ཚོ་ཡིན་ན་དཔེ་དགའ་བོ་བྱས། མི་གཅིག་སུ་རེད་མ་གཏོགས་དཔེ་རྒྱབ་སྐྱོར་བྱེད་གི་འདུག་ང་ཚོ་ལྷག་དཀར་གི་ ལས་འགུལ་སྤེལ་ནི་ཚང་མ་ལ་ཁོང་ཚོ་གི་དཔེ་དེ་མང་ཆེ་RCMP་དེ་ང་ཚོ་ལ་ཡག་པོ་རྒྱག་གི་འདུག་ཨོ་ཁྱོད་རང་ཚོ་ལས་འགུལ་ཡག་པོ་འདུག་ཁྱོད་རང་ཚོ་གི་ཐོབ་ཐང་རེད་ཤག་ཨ་ནི་སཔོར་ཊི་ཡོད་རྒྱབ་སྐྱོར་ཡོད་འདྲ་ལབ་གི་འདུག་ད་དེ་ནང་ནས་RCMP་ནི་མི་གཅིག་ཟེར་རེད་མ་གཏོགས་གཞན་པ་ཚང་མ་ང་ཚོ་དཀའ་ངལ་འཕྲད་གི་མ་རེད། ང་ཚོའི་ལྷག་དཀར་ནང་འདི་འདྲ་ད་ཡོད་རེད་དྲང་མོ་བཤད་ན། ད་ངའི་རེ་བ་ལ་ད་ཁྲོ་རོན་ཊོ་བོད་པ་མང་པོ་རེད་ར། ལོ་རེ་རེ་ལ་བོད་པ་མང་དང་མང་ཆགས་ཀྱི་ཡོད་རེད། བོད་པ་མང་ཆེ་ཁ་ན་ཌ་ནས་ས་རྒྱ་གར་དང་བལ་ཡུལ་ལ་འགྲོ་གི་ཡོད་མ་ར། བོད་པ་མང་ཆེ་ག་ཡང་རེད་རྒྱ་གར་དང་བལ་ཡུལ་ནས་མ་ར། ཁྲོ་རོན་ཊོ་ལ་བོད་པ་ཁྲི་གཅིག་ཡོད་ན་ནང་མི་འདི་འདྲ་ག་ཚོད་མང་པོ་ཡོད་རེད། རྒྱ་གར་ནས་སྐྱེས་རྒྱུ་ཡིན་ན་ནང་མི་གཅིག་ཡིན་ན་ལོ་ཁ་ཤས་ནང་ཚང་མ་ཐོན་ཡོང་གི་ར། དེ་རྒྱུ་དུས་ཙམ་པ་ལ་ཁ་ན་ཌ་གི་ནང་ལོགས་ལ་ཁྲོ་རོན་ཊོ་འདྲ་བོ་ཡིན་ན་བོད་པ་མང་ཤོས་དེ་ནོར་ཐ་ཨ་མེ་རི་ཀ་ནས་ཁ་ན་ཌ་དང་ཨ་རི་རེད། ཨ་རི་ནིའུ་ཡོག་རེད། དེ་རྒྱུ་དུས་ང་ཚོ་ངའི་རེ་བ་ལ་ཁྲོ་རོན་ཊོ་གི་ནང་ནས་ལོ་གསར་པ་གི་ནང་ལ་དངོས་གནས་གི་ང་ཚོ་གི་ལྷག་དཀར་གི་ཨ་ནི་རྟག་པར་ལས་འགུལ་སྤེལ་བསྡད་ཡོད་རེད། དེ་ལ་དངོས་གནས་ཁྱོད་རང་ཚོ་གི་ཨ་ནི་འཛུལ་ཞུགས་བྱ་ཐུབ་པ་ཡིན་ན་དཔེ་བཀྲ་ཤིས་བདེ་ལེགས་རེད། དངོས་གནས་སོ་སོ་ལ་བསོད་བདེ་ཆེན་པོ་རེད་བསམ་གི་ཡོད། ང་རང་གི་འདི་འདྲ་གི་ཀུན་སློང་ཅིག་ཡོད། གལ་སྲིད་ཁྱོད་རང་ཚོ་གི་ཆུ་ཚོད་སྟོང་པ་ཡིན་ན་ཁྲོ་རོན་ཊོ་ནས་ང་ཚོའི་ལྷག་དཀར་ལ་འཛུལ་ཞུགས་བྱ་རོགས་གནང་། ང་ཚོའི་ལྷག་དཀར་དེ་གཟའ་ལྷག་དཀར་རྟག་པར་ཞོགས་ཀ་ཆུ་ཚོད་8་དང་ཕྱེད་ཀ་ནས་ཆུ་ཚོད་9་དང་ཕྱེད་ཀ་ཨ་ནི་དབྱར་ཁ་འདྲ་བོ་ཡིན་ན་ང་ཚོ་གི་ཆུ་ཚོད་8་པ་ནས་10་པ་བར་དག་ལ་ཆུ་ཚོད་2་ལས་འགུལ་སྤེལ་གི་རེད། ད་ལྟ་ཡིན་ན་གནམ་གཤིས་གྲང་མོ་རེད། དེ་རྒྱུ་དུས་ཆུ་ཚོད་8་ནས་9་དང་ཕྱེད་ཀ་བར་ལ་སྤེལ་གི་རེད། ཨ་ནི་ཁྱོད་རང་ཚོ་ལ་ཆུ་ཚོད་སྟོང་པ་འདི་འདྲ་ཡོད་ན་དངོས་གནས་གི་ད་ལོ་གསར་པ་རེད། ངས་ལོ་གསར་པ་ནང་དམིགས་ཡུལ་འདི་འདྲ་སུ་བྱ་གི་ཡིན། བོད་རྒྱལ་ཁབ་ཀྱི་ཆེད་དུ་ངས་འདི་འདྲ་སུ་ད་ལོ་བྱ་གི་ཡིན་བསམ་ཡ་གི་རེ་བ་ཆེན་པོ་ཅིག་བརྒྱབ་བྱུང་ན་དངོས་གནས་གི་ངས་བོད་མི་རིགས་ཀྱི་ཆེད་དུ་ང་རང་གི་དཀའ་ལས་རྒྱག་གི་ཡིན་བསམ་ཡ་གི་ཅིག་སེ་ཀི་རི་ཕའི་སི་བྱ་གི་ཡིན་བསམ་པ་ཡིན་ན་ཁྱོད་རང་ཚོ་ང་ཚོའི་ལྷག་དཀར་ལ་འཛུལ་ཞུགས་བྱ་རོགས་གནང་། ང་ཚོ་རྟག་པར་every Wednesday་ཞོགས་ཀ་ཆུ་ཚོད་8་པ་རེད་9་དང་ཕྱེད་ཀ་བར་ལོགས་ལ་ཁྲོ་རོན་ཊོ་རྒྱ་ནག་གཞུང་ཚང་བ་ཡོད་རེད། ཨ་ནི་འདི་བརྒྱུད་དུས་ག་ཚོད་དངོས་གནས་ཁྱོད་རང་ཚོ་ཆུ་ཚོད་སྟོང་པ་ཡོད་ན་སྐུ་མཁྱེན་ཕེབས་རོགས་གནང་། ཨ་ནི་ང་ཚོ་གི་ལས་འགུལ་རྒྱ་ཆེན་པོ་སྤེལ་ན་ང་ཚོའི་ཁ་གཏད་བཅག་ས་དེ་ང་ཚོ་གི་དགྲ་བོ། ང་ཚོ་གི་ཕྱི་རྒྱལ་བཙན་བྱོལ་ལུང་པ་ལ་བསྡད་དགོས་ཡ་དེ་རྒྱ་ནག་དམར་པོའི་གཞུང་གིས་ང་ཚོ་དཔང་པོ་བཟོས་བཞག་ཡོད་རེད། ང་ཚོའི་ས་ཆ་དེ་འཕྲོག་ཡོད་རེད། ང་ཚོ་གི་ཤ་ཁྲག་གཅིག་པ་དེ་འདྲ་མང་པོ་བསད་ཀྱི་ཡོད་རེད་བོད་གི་ནང་། ད་ང་ཚོའི་འདི་འདྲ་གི་ཆེད་དུ་ང་ཚོའི་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་པ་ཡིན་ན། དེ་ངས་ཡག་པོ་འདྲ་མཐོང་གི་ཡོད་ར། དེ་བརྒྱུད་དུས་ཁྱོད་རང་ཚོ་དངོས་གནས་གི་རྒྱལ་བ་རིན་པོ་ཆེ་ད་ལྟ་གོང་ས་མཆོག་བཞུགས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་ན་དངོས་གནས་དྲང་གནས་གི་ཁྱོད་རང་ཚོ་ཁྲོ་རོན་ཊོ་རྒྱ་ནག་གཞུང་ཚང་གང་དངོས་གནས་ལས་འགུལ་སྤེལ་ཡ་ལ་ཕེབས་རོགས་གྱིས། ཁྱོད་རང་ཚོ་གི་རང་བཙན་རྩོད་ཀྱི་ཡོད་ན་རེད། ཁྱོད་རང་ཚོ་དབུ་མའི་ལམ་རྩོད་ཀྱི་ཡོད་ན་རེད། བོད་ལ་རང་དབང་རྩོད་ཀྱི་ཡོད་ན་རེད། གང་ལྟར་ཀྱང་ཁྱོད་རང་ཚོ་རྒྱ་ནག་ལ་ཁ་གཏད་ཅིག་ཕེབས་ཤོག་ང་དེ་ཁྱོད་རང་ཚོ་རང་བཙན་རྩོད་ཀྱི་ཡོད་ན་རེད། ག་རེ་བྱས་ན་ང་ཁྱད་པར་མི་འདུག་ང་ལ་རྒྱ་མི་ལ་ཁ་གཏད་བཅག་ན་དགོས་ཀྱི་འདུག་བོད་པ་དེ་འདྲ་དགོས་ཀྱི་འདུག་ངའི་ལམ་ཁ་དེ་ད་ལྟ་ལས་འགུལ་སྤེལ་གི་ལམ་ཁ་དེ་ག་རེ་ཟེར་ན་ངའི་བོད་པ་ནང་ཁུལ་ལ་དེ་འདྲ་གི་ཁ་གཏད་བཅག་དེ་འདྲ་མ་རེད། ངའི་ལས་འགུལ་དེ་ག་རེ་དགྲ་བོ། ང་ཚོ་གི་དགྲ་བོ། དགྲ་བོ་ལ་ལས་འགུལ་སྤེལ་གི་ཡོད་རེད་མ་གཏོགས་གཞན་པ་སྐད་ཀོ་ཅི་ཡོད་མ་རེད། ང་འདྲ་ཟེར་ན་བོད་ནས་སྐྱེ་རྒྱུ་ར། ཁ་གཏད་གི་ད་ལྟ་ཁ་ན་ཌ་ལུང་པར་བོད་ལ་འགྲོ་དགོས་པ་ལ་མ་ལ་ཐུག་དགོས་དེ་ཐུག་ཆོག་ཆོག་མི་འདུག་དེ་མེད་ཡ་དེ་སུས་བཟོས་རེད། རྒྱ་མི་དམར་ཤོག་གཞུང་གི་སྡུག་པོ་གཏོང་གི་ཡོད་ར། ཕྱི་རྒྱལ་ལུང་པ་ལ་བསྡད་ཡོད་རེད། ངའི་སེམས་པ་དེ་ཡིན་ན་ངའི་རྣམ་ཤེས་ད་དེ་བོད་ལ་ཡོད་ར། པ་ལ་མ་ལ་མཉམ་དུ་འདི་འདྲ་ཡོད་རེད། ང་ད་ལྟ་བོད་ལ་འགྲོ་པ་ལ་མ་ཐུག་དགོས་ཐུག་ཆོག་ཆོག་མ་རེད། ཁྱེད་ཚོ་བཙན་བྱོལ་ལུང་པ་དང་ཕྱི་རྒྱལ་ལུང་པ་སྐྱེ་རྒྱུ་སུ་དེ་ཆེན་པོ་ར། པ་ལ་མ་ལ་ག་དུས་ཐུག་ཐུག་ར། ཁྱོད་རང་ཚོ་ང་ཚོ་འདྲ་ཐུག་ཆོག་ཆོག་མི་འདུག་ཁ་ན་ཌ་ལུང་པ་ཡིན་ན་ཁ་ཐུག་གི་བོད་ལ་འགྲོ་ཟེར་ན་འགྲོ་ཆོག་ཆོག་མི་འདུག་དཀའ་ལས་ཡོད་རེད། དཀའ་ལས་ཡོད་གི་ཡོད་གི། ང་འདྲ་ཟེར་ན་དཀའ་ལས་ཡོད་རེད། ང་ལ་ང་པ་ལ་མ་ལ་ཐུག་དགོས་རེད། ང་པ་ལ་མ་པོ་ར་བོད་ལ་ཡོད་རེད། ཡིན་ན་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་བསམ་བློ་བཏང་ཅང་ན་དངོས་གནས་ཚང་མ་བློས་བཏང་ཅང་ན་ད་པ་ལ་མ་ཚང་མ་བློས་བཏང་བཞག་ཡོད་རེད། ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་བཏང་བཞག་ན་དེ་བསོད་བདེ་ཆེན་པོ་རེད། ང་རང་བསོད་བདེ་ཆེན་པོ་ཡིན་བསམ་གི་ཡོད། དངོས་གནས་སྐལ་བ་བཟང་པོ་ཡིན་བསམ། བོད་པ་ཟིག་སྐྱེ་བ་ལེན་རྒྱུ་དེ་ངའི་དབྱིན་ཇི་གི་མ་ལོག་ནས་meaningful life། དངོས་གནས་དྲང་གནས་གི་རེད་བསམ་གི་འདུག་མ་གཏོགས་བཙན་བྱོལ་ལུང་པ་ལ་སླེབས་ནས་རང་གི་ལུང་པ་ཡང་ན་བོད་པ་གི་ནང་ཁུལ་ལ་ཁ་གཏད་བཅག་བསྡད་ཡོད་ན་ངས་ད་དངོས་གནས་དྲང་གནས་གི་ད་བོད་པ་ཟིག་སྐྱེ་བ་ལེན་ཆོག་ཞིག་ད་མཐོང་གི་མི་འདུག་ང་རང་དངོས་གནས་མི་འདུག་ད་རྒྱལ་བ་རིན་པོ་ཆེ་ལ་ཉི་མ་རེ་རེ་ལ་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་རྒྱབ་དུས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཁ་ཡོད་ལག་ཡོད་གི་སྒྲུབ་དགོས་ཡོད་ར། ང་རང་ལ་འགན་ཡོད་རེད། བོད་པ་རེད། ཡིན་ན་ང་བོད་ལ་འགྲོ་ཡ་འདི་འདྲ་ཡོད། པ་ལ་མ་ལ་ལ་ཐུག་ཆོག་ཆོག་མི་འདུག་རྒྱུ་མཚན་ག་རེ་རེད། རྒྱ་མི་གི་སྡུག་པོ་བཏང་ནོ་དེ་ང་པ་ལ་མ་ཐུག་ཡ་རག་གི་ཡོད་མ་རེད། དྲང་མོ་བཤད་ན་འདི་འདྲ་རེད། ད་ལྟ་ཁ་ན་ཌ་གི་མི་སེར་ཡིན་པ་ཡིན་ན་བོད་ལ་འགྲོ་ཆོག་ཆོག་མི་འདུག་རྒྱ་མིས་བི་ཟ་མ་སྤྲད་ན་བོད་ལ་འགྲོ་ཡ་མི་འདུག་དྲང་མོ་བཤད་ན། དེ་སུས་སྡུག་པོ་གཏོང་གི་རེད། རྒྱ་མིས་སྡུག་པོ་གཏོང་དུས་ད་ཉི་མ་རེ་རེ་ང་ཚོ་རྒྱ་མི་མཉམ་ཁ་ཐུག་བཅག་དགོས་རེད། ལས་འགུལ་སྤེལ། བོད་པ་ནང་ཁུལ་ལ་ཅིག་གོ་རྟོགས་མེད་ས་དེ་ཚོ་ལ་གོ་རྟོགས་སྤེལ་ཆང་ནས་བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་དེ་ཚོ་བོད་པ་ནང་ལོགས་ལ་ལས་འགུལ་མང་ང་སྤེལ་དགོས་འདུག་ང་སྐད་ཆ་དྲང་མོ་བཤད་ཀྱི་ཡོད་ད། བོད་པ་ནང་ལོགས་ལ་བོད་པ་མང་པོ་ཅིག་ལ་ཡང་བོད་ཀྱི་གནས་སྟངས་འདི་འདྲ་ཞེ་དྲག་ཧ་གོ་གི་མི་འདུག་བོད་པ་མང་པོ་ཟིག་ཧ་གོ་གི་མི་འདུག་བོད་ཀྱི་གནས་སྟངས་ག་རེ་ག་རེ་ང་ཧ་གོ་གི་མི་འདུག་ང་འདི་འདྲ་ང་སྐད་ཆ་བཤད་དུས་ཙམ་པ་ལ་ཁོང་ཚོ་ཧ་གོ་གི་མི་འདུག་ང་འདི་འདྲ་ཅིག་ཧ་གོ་གི་མི་འདུག་ག་རེ་ཅིག་རེད། ག་རེ་ཅིག་ང་ཞེ་དྲག་འདི་འདྲ་ལྟ་གི་མེད། འདི་འདྲ་ལབ་གི་འདུག་ དེ་བྱེད་དུས་ཙམ་པ་འདི་ཚོ་ལ་བོད་པ་གི་ནང་ལོགས་ལ་གོ་རྟོགས་སྤེལ་དགོས་ས་མང་པོ་ཡོད་རེད་ད། ཕྱི་རྒྱལ་གཅིག་པོ་མ་རེད། བོད་པ་གི་ནང་ཁུལ་ལ་དེ་འདྲ་བསམ་བློ་མ་བཏང་། བོད་གི་གནས་སྟངས་དང་བོད་གི་ནང་གི་ཛ་དྲག་གི་གནས་སྟངས་དེ་འདྲ་མ་ཤེས་ནི་མང་པོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་དངོས་གནས་གི་བོད་པ་གི་ནང་ཁུལ་ཡིན་ན་ང་ཚོ་གི་གོ་རྟོགས་སྤེལ་དགོས་ཡ་དེ་འདྲ་མང་པོ་འདུག་ང་རང་ཡིན་ན་ད་ད་ལོ་ན་ནིང་ལོ་འགྲོ་ད་ཁ་རྩང་ང་ཁ་གི་རི་ལ་འགྲོ་ནས་བོད་པ་དེ་ཚོ་གི་དངོས་གནས་ཡག་པོ་བྱ་གི་འདུག་དེ་ཚོ་ག་རེ་རེད། བོད་པ་དེ་ཚོ་གི་ཉང་གི་ང་སངས་རྒྱས་སྐྱབས་སྐད་གྲགས་ཆེན་པོ་ནི་མ་རེད། ཡིན་ན་ང་ལས་འགུལ་སྤེལ་རྒྱུ་བས་ཁོང་ཚོ་ཡིན་ན་ང་ཚོའི་ལས་འགུལ་སྤེལ་ཐུབ་གི་མི་འདུག་ཡིན་ན་ང་ཚོ་རྒྱབ་སྐྱོར་ཡོད་ཟེར་གི་འདུག་དེ་ཚོ་ཡག་པོ་ར། ང་ཚོ་ཁ་ན་ཌ་འདྲ་ཡོད་ན་མིག་དཔེ་ལྟ་ས་ར། ཁ་ན་ཌ་འདྲ་ཡོད་ན་གཅིག་འཛམ་གླིང་གི་ཐོག་ནས་དངོས་གནས་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱལ་ཁབ་25་26་ལ་བོད་པ་གནས་བསྡད་ཡོད་རེད། ད་མིག་དཔེ་ལྟ་ས་གཙོ་བོ་ཁ་ན་ཌ་ཆགས་བསྡད་ཡོད་ར། ང་ཚོའི་མི་རེ་རེ་ཁ་ན་ཌ་གི་ང་ཚོའི་མི་རེ་རེ་འགན་འཁུར་དགོས་རེད་ད། ཁ་ན་ཌ་གི་བོད་པ་དཔེ་ཡག་པོ་ཡོད་རེད། གཞན་པ་འདི་འདྲ་ང་ཧ་གོ་གི་མེད་ར། སྐད་ཆ་དྲང་མོ་བཤད་ང་འགྲོ་མྱོང་མེད་ར། ང་ཁ་ན་ཌ་གཅིག་པུའི་ནང་ན་ནིང་ལོ་སེ་ཀར་གཏོང་ནས་ང་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་འདི་བོད་པ་ས་གནས་ས་གནས་ང་ཐུག་ཡིན། བོད་པ་ཚང་མ་ཡག་པོ་འདུག་གཞན་པ་དེ་ངས་ཤེས་ཐུབ་གི་མ་རེད་ར། སྐད་ཆ་དྲང་མོ་བཤད་གི་ཡོད་ར། ང་ཁ་ན་ཌ་ནང་ང་ན་ནིང་སེ་ཀར་གཏོང་ནས་ཟླ་བ་གཉིས་དང་གཅིག་འགྲོ་ཡིན་ད། ང་བོད་པ་ཚང་མ་ཐུག་ཡིན། ས་ཆ་ཁ་ན་ཌ་གི་ནང་ང་པྲོ་ཝིན་སི་10་ཐམ་པ་ཡོད་རེད། ཝན་ཁུ་ཝར། དེ་ནས་མར་སུ་ལེ་ར་ནི་དེ་ནས་མར་ཨལ་བར་ཊ། ཁལ་ག་རི་ཟེར་རྒྱུ་ར། ཁལ་ག་རི་ཟེར་ར། དེ་ནས་སུ་ར་ཡང་ན་ད་དེ་གི་རི་ཇ་ཡིན་ན་ཟེར་རྒྱུ་ལ་བོད་པ་ཁ་ཤས་འདུག་དེ་ནས་ཁ་ན་ཌ་གི་ཨོ་ཊ་ཝ་ལ་ང་འགྲོ་ཡོད་རེད། བེ་ཝལ་ཟེར་རྒྱུ་ལ་ང་འགྲོ་ཡོད་རེད། བོད་པ་མང་ཤོས་དེ་རེད། དེ་ནས་མོན་ཊི་རི་ཡལ་ལ་འགྲོ་ཡིན། དེ་ནས་ཁ་ལ་རེད། དེ་ནས་ང་ཚོ་ཊོ་རོན་ཊོ་རེད། ད་དེ་རེད། བོད་པ་ཡོད་ས་ཚང་མ་དེ་རེད། མང་ཆེ་ཊོ་རོན་ཊོ་རེད། དེ་བྱེད་དུས་ང་ཚོ་ཊོ་རོན་ཊོ་ཁ་ན་ཌ་རྒྱལ་ཡོངས་ལ་བོད་པ་ཡོད་ནི་དེ་ཚོ་དཔེ་ཡག་པོ་འདུག་རྙོག་དྲ་མི་འདུག་སྤྱི་ཚོགས་དཀྲུག་ནི་ནི་ད་གཅིག་རེ་གཉིས་རེ་ལྟ་ཡ་ཡོད་མ་ར། གཅིག་རེ་གཉིས་རེ་ཡོད་ར། ད་ང་ཚོ་ལྟ་གི་མ་ར། ཡིན་ན་ད་བརྒྱ་ཆ་ནི་མ་རྩ་འདྲ་བོ་ཡིན་ན་བརྒྱ་ཆ་90་ནང་སུ་ཧང་སང་ཡག་པོ་ཡོད་ར། ད་བརྒྱ་ཆ་100་ནས་བརྒྱ་ཆ་97། 98་ད་དཔེ་མི་སྲིད་ཡག་པོ་ཡོད་རེད། ད་ཞིག་སྒེར་སོ་སོ་ནས་བསམ་བློ་འགོ་འཛུགས་དགོས་རེད། ང་མཐུན་སྒྲིལ་བཟོ་རྒྱུ་སོ་སོ་ནས་འགོ་འཛུགས་ཡ་རེད། མི་སུ་གི་མཐུན་སྒྲིལ་ལ་སོ་སོ་གི་སྤྱི་ཚོགས་དཀྲུག་བསྡད་ན་དེ་མཐུན་སྒྲིལ་ཆགས་ཀྱི་ཡོད་མ་རེད། མཐུན་སྒྲིལ་སོ་སོ་ནས་འགོ་འཛུགས་ཡ་རེད། གོང་ས་མཆོག་གིས་གསུང་གི་ཡོད་རེད། དེ་འདྲ་ནི་རེད། དེ་བྱེད་དུས་ང་ཚོ་ཊོ་རོན་ཊོ་དངོས་གནས་གི་མིག་དཔེ་ལྟ་དགོས་ས་ཡོད་རེད། ང་ཚོ་འདི་ལ་ལྷག་དཀར་གི་སྒོར་གཞས་གཅིག་པོ་ལ་ད་ལོ་ཆུང་ཆུང་ལོ་8 9 10 15་དཔེ་ཡག་པོ་ཡོད་རེད། ང་ཚོ་གི་འདི་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡོད་རེད། བཞི་ཡོད་རེད། ད་ལྔ་ཡང་ཨེག་སེབ་ཊི་ཡོད་མ་རེད། བཞི་ཡོད་རེད། བཞི་དེ་དཔེ་ཡག་པོ་ཡོད་རེད། ད་དེའི་ནང་ལོགས་ནས་ད་ང་ཚོ་གི་ག་རེ་ཟེར་ནི་རེད། གཞོན་ནུ་ཚོགས་པ་དེ་གི་པྲེ་སི་ཌེན་ཊི་ཚར་ནས་འདི་དཔེ་ཡག་པོ་རེད། སོ་ནས་སོ་ན་ཁོ་ཤི་དཀའ་ལས་རྒྱག་གི་རེད། ཁོ་རང་དང་ཁོ་རང་གི་ཚོགས་མི་དེ་ཚོ་ཧང་སང་ཡག་པོ་རེད། དེ་ནས་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ཊི་བེ་ཊན་ཀོ་མུ་ནི་ཊི་ཧང་སང་ཡག་པོ་རེད། དེའི་ཚོགས་གཙོ་དང་ཚོགས་གཞོན་དང་ད་ཝའི་སི་པྲེ་སི་ཌེན་ཊི་དེ་ཚོ་ཧང་སང་ཡག་པོ་རེད། དེ་བྱེད་དུས་ད་ང་ཚོ་གི་ལྷག་དཀར་ཡིན་ན་སྒོར་གཞས་འཁྲབ་ནི་དེ་ཚོ་ཡིན་ན་མི་མང་པོ་ཡོད་རེད། ཨ་ནི་ང་ཚོའི་ལྷག་དཀར་གི་དེ་ཊོ་རོན་ཊོ་ནང་པཱ་ལགས་མ་ལགས་ཁ་ཤས་སྤུ་གུ་དེ་ཚོ་ཁྱེར་ནས་རྐང་བཙུགས་ནས་ལྷག་དཀར་ལ་ཡང་ན་སྤུ་གུ་དེ་ཚོ་ལ་གཞས་དེ་ཚོ་ལབ་མཁན་གྱི་ཆུ་ཚོད་གཏོང་གི་ཡོད་རེད། ཁོང་ཚོ་གི་ཕྱུ་པ་དེ་འདྲ་མང་པོ་སྤུ་གུ་དེ་འདྲ་གོན་བྱུང་ནས་སྤུ་གུ་དེ་ཚོ་ལ་བོད་མི་རིགས་ཀྱི་ལ་རྒྱ་དེ་དང་བོད་མི་རིགས་ཀྱི་ཅིག་རིན་ཐང་ཅིག་ཡོད་རེད། འོ་དེ་ཁོང་ཚོ་གི་པཱ་ལགས་མ་ལགས་དེ་ཚོ་ཁ་ཤས་ཐག་རིང་པོ་ནས་ཡོང་གི་ཡོད་རེད། ད་སྤུ་གུ་དེ་ཚོ་ཆེད་དུ་རྐང་བཙུགས་ནས་ལྷག་དཀར་ལ་སྒོར་གཞས་དེ་འདྲ་འཁྲབ་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་མ་ཡོང་བ། བོད་གཞས་ལ་ཉན་ཡ་དང་བོད་ཀྱི་ཕྱུ་པ་གོན་ཡ་དང་རིན་ཐང་དེ་ཨ་ནི་ཁོང་ཚོ་གི་ད་ལྟ་ནས་ལབ་བསྡད་ཡོད་རེད། པཱ་ལགས་མ་ལགས་ཁ་ཤས་དེ་འདྲ་ཡག་པོ་ཡོད་རེད། ད་ང་སྐྱག་རྫུན་མེད། ཧང་སང་ཡག་པོ་དེ་འདྲ་ཡོད་རེད། ཁ་ཤས་དཀའ་ལས་ཤུགས་རྒྱག་གི་ཡོད་རེད། ད་ཊོ་རོན་ཊོ་དེ་འདྲ་རེད། ལོ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ད་དངོས་གནས་ཀྱི་ཁོང་ཚོ་ལ་ལྟ་ན་ཁྱེད་རང་ཚོ་གི་སེམས་ཤུགས་འཕར་གི་རེད། ཁྱེད་རང་ཚོ་ཨོ་དངོས་གནས་ཀྱི་བོད་པ་དེ་ལ་རེ་བ་ཡོད་ས་རེད་བསམ་གི་རེད། ང་ཚོ་ཊོ་རོན་ཊོ་གི་ལྷག་དཀར་སྒོར་གཞས་འཁྲབ་ནི་གི་ལོ་ཆུང་ཆུང་དེ་ཚོ་ལྟ་དེ། དེ་ཚོ་ག་རེ་བྱིན་ལ་ནི་དེའི་གི་པཱ་ལགས་མ་ལགས་དེ་ཚོ་དཔེ་བསམ་བློ་རྒྱ་ཆེན་པོ་གཏོང་བྱུང་ན་ནི་སྤུ་གུ་དེ་ཚོ་ལ་ལྷག་དཀར་ལ་རྒྱལ་བ་རིན་པོ་ཆེ་ལ་ཟ་རེད་ཟེར་ན་ནི་བོད་གི་ཐུན་མོང་མ་ཡིན་པའི་གི་ཕྱུ་པ་དེ་འདྲ་འདྲ་མི་འདྲ་གོན་བྱུང་ན་ནི་བོད་པ་གི་ག་རེ་ལབ་དགོས་རེད། ཨ་ནི་བོད་གཞས་དང་ཨམ་ཆག་ནང་མང་པོ་བླུགས་པ་ཡིན་ན་ཨ་ནི་མ་ཡང་བོད་མི་རིགས་གི་ལ་རྒྱ་དང་ཅིག་བོད་པ་གི་དྲི་མ་དེ་འགྲོ་གི་རེད། འོ་འདི་འདྲ་ཡོད་རེད། ཊོ་རོན་ཊོ་ཞིག་ད་མིག་དཔེ་ལྟ་ས་ཡོད་རེད། ངོ་སྐད་ཆ་དྲང་མོ་བཤད་དགོས་ད། ང་ཚོ་ཊོ་རོན་ཊོ་ཡིན་ན་བོད་པ་ཚང་མ་མཐུན་སྒྲིལ་ཡོད་རེད། ང་ན་ནིང་ལོ་ཁ་ན་ཌ་རྒྱལ་ཡོངས་ལ་སེ་ཀར་བཏང་ནས་རྐང་འཁོར་བཏང་ནས་འགྲོ་དུས་ཙམ་པ་ལ་ང་ཊོ་རོན་ཊོ་ཁ་ན་ཌ་རྒྱལ་ཡོངས་རེད། བོད་པ་ཚང་མ་ཧང་སང་གི་ཡག་པོ་བྱ་གི་འདུག་དངོས་གནས་དོན་དེ་ག་རེ་ཟེར་ན་ཁོང་ཚོ་གི་ངའི་ལས་འགུལ་དང་ངའི་དཀའ་ལས་རྒྱག་རྒྱུ་དེ་ཚོ་ལ་ཁོང་ཚོས་རིན་ཐང་སྤྲད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ཡིན་ན་ཞིག་དངོས་གནས་དྲང་གནས་གི་ག་རེ་ལབ་དགོས་རེད། བོད་པ་གི་ང་འགན་ཡོད་གི་བསམ་ན་ང་ཚོ་ཊོ་རོན་ཊོ་ཁ་ན་ཌ་བོད་པ་ཚང་མ་གི་འགན་འཁུར་གི་འདུག་ང་སྐད་ཆ་དྲང་མོ་ཡིན། ང་མང་པོ་ཐུག་ཡིན། ང་ལོ་ལས་འགུལ་སྤེལ་འདི་ནང་ལ་ང་ཁ་ན་ཌ་ང་ཧ་གོ་གི་ཡོད། ང་མང་ཆེ་བ་ང་ཐུག་བྱ་ཡིན། བོད་པ་མང་ཆེ་ངས་ཐུག་ཡིན། ད་བོད་པ་ཚང་མ་ཧང་སང་ཡག་པོ་འདུག་ཆོལ་ཁ་ཆོས་ལུགས་དཔེ་གང་པོ་འདྲ་བོ་རེད། ད་གཅིག་རེ་གཉིས་རེ་ད་ཡོད་རྒྱུ་རེད་ར། ཡིན་ན་བརྒྱ་ཆ་ནས་མང་ཆེ་བ་ཅིག་རྩ་བ་འདྲ་བོ་ཐུག་དུས་ལས་འགུལ་སྤེལ་གི་འདུག་དངོས་གནས་དྲང་གནས་འདུག་ད། ཅེས་ཁྱོད་ཅིག་རང་བཙན་དང་དབུ་མའི་འདི་འདྲ་ལབ་གི་མི་འདུག་ད། དགྲ་བོ་རྒྱ་ནག་ལ་སོང་ནས་ཁ་ཐུག་བཅག་བསྡད་འདུག་ང་ཚོ་འདི་ལ་གཞུང་འབྲེལ་ཚོགས་པ་མེད་རྒྱུ་ད་ཚང་མ་ལྟ་ད། ཧང་སང་ཡག་པོ་ཡོད་རེད། ཚང་མ་ལ་དཔེ་མ་རྩ་བསྡད་བསྡད་ཡོད་རེད། ཁྲོ་རོང་ཁྲོ་དཔེ་ཡག་པོ་ཡོད་རེད། དངོས་གནས་སྐྱག་རྫུན་མེད། ཧོང་སོང་ང་ཡག་པོ་རེད། ད་མིག་དཔེ་ད་འདི་འདྲ་ཡོད་རྒྱག་དགོས་རེད། ང་འདི་འདྲ་རག་པ་ང་ཡིན་ན་འདི་འདྲ་བོད་རྒྱལ་ཁབ་ཀྱི་ཆེད་དུ་ལས་འགུལ་སེ་ཀར་གཏོང་འགྲོ་ཟེར་དུས་འགྲོ་སོང་དེ་ཚོ་ཁྲོ་རོང་ཁྲོ་དེ་མར་ཁ་ན་ཌ་རྒྱལ་ཡོངས་རེད། ད་བོད་པ་དེ་ཚོ་ཧོང་སང་རག་པ་རྒྱག་གི་འདུག་དེ་མ་ཟད་ས་ཨ་རི་དེ་ཚོ་ནས་ཧོང་སང་རག་པ་རྒྱག་གི་འདུག་དངོས་གནས་ང་སྐད་ཆ་དྲང་མོ་བཤད་གི་ཡིན། ད་ང་སེ་ཀར་གཏོང་དུས་གི་འགྲོ་སོང་གཏོང་ནི་མང་ཆེ་ད་ང་ཚོ་ཁ་ན་ཌ་རེད། ད་ག་ནང་ཞིག་གི་རྒྱབ་སྐྱོར་བྱས་ན་དེ་ཚོ། ཨ་ནི་ཨ་རི་རེད། ཨ་རི་ནིའུ་ཡོག་གི་ད་དེ་ནས་ད་གཞན་པ་དེ་འདྲ་འདུག་ཨ་རི་མི་ནི་སོ་ཊ་རེད། ཨ་ནི་དེ་ནས་བར་ཨོ་སི་ཁྲུ་ལི་ཡ་ནས་ང་ཕ་གཅིག་པུ་དེ་རེད། ད་ག་ནི་མི་ནི་སོ་ཊ་ད་དེ་ནས་བར་ཧྥ་རན་སི་ན་དེ་སུ་ཡོད་རེད། དེ་ནས་སུའུ་ཙི་ལན་ཌི་ན་དེ་སུ་ཡོད་རེད། ཨ་ནི་ད་འདི་དེ་ཚིག་གི་མ་རེད། སྦེལ་ཇམ་ན་ད་འདི་གི་སྦེལ་ཇམ་གི་ས་གནས་གཞོན་ནུ་ཚོགས་པ་གི་སུ་ནི་ང་ན་ནིང་ལོ་ཌོ་ལར་500་ཁོ་རང་ཚོ་ཚོགས་པ་གི་ཐོག་ནས་ང་ལས་འགུལ་དཔེ་ཡག་པོ་སྤེལ་གི་འདུག་ཟེར་ནས་སྤྲད་རེད། ད་དེ་སོགས་དཔེ་རླབས་ཆེན་ར་ཡག་པོ་ར། བསམ་བློ་གཏོང་དང་། ཚོགས་པ་འདི་ཚོ་གི་འདི་འདྲ་བྱས་ན་ང་ལ་རྒྱབ་སྐྱོར་བྱ་གི་ཡོད་རེད། ད་དེ་རེད། དངོས་གནས་གི་ད་དེ་ཚོ་མིག་དཔེ་ལྟ་དགོས་ཡ་འདི་འདྲ་ར། དྲང་མོ་བཤད་ན་ངས་ང་ལ་དེ་འདྲ་རྒྱབ་སྐྱོར་བྱས་པ་ཡིན་ན། ངས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་རང་གིས་རང་ཚེ་ཐག་ཤོར་ན་ཤོར་ཟེར་ན་རང་མིག་བཙུམ་ནས་ང་འགྲོ་གི་ཡོད་རེད། ཨ་ནི་འགྲོ་སོང་ཆེན་པོ་ཡིན་པ་རེད། ང་སེ་ཀར་ན་ནིང་ལོ་ཁོ་རང་འགྲོ་སོང་དཔེ་ཆེན་པོ་ཤོར་རེད། དེ་ང་ད་ལྟ་སེ་ཀར་དུ་བཙོང་མེད། ན་ནིང་དངོས་གནས་བྱས་ན་བཙོང་ན་ཡང་བསྐྱར་གསར་པ་ཞིག་ཉོ་ཡ་རེད། ཡིན་ན་ད་བཙོང་མེད། ང་ད་ལོ་ཨ་རི་རྒྱལ་ཡོངས་ལ་དཔེ་དེ་ཟླ་བ་གསུམ་ཟིག་གི་ཡོང་ང་སེ་ཀར་གཏོང་ནི་ད་འགྲོ་དགོས། ད་བི་ཟ་རག་སོང་ན་ང་ད་ལོ་འགྲོ་ཡ་ཡིན། ཨང་དེ་བྱས་དུས་ཁ་ན་ཌ་ཨ་རི་རྒྱལ་ཡོངས་ལ་ངས་ཨ་ནི་སི་ཊེ་ཊི་རེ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 ་ལ་ཨ་ནི་ད་སེ་ཀར་རྐང་འཁོར་ཡོད་ར། ད་ང་ཚོའི་བོད་གི་བཤད་ན་ལྕགས་རྟ་ཟིག་ར། རྐང་འཁོར་བསྐོར་ནི་ད་ཨ་ནི་ཡིག་ཆ་འདི་འདྲ་ད་འབོར་ཤོག་མང་པོ་ཨ་ནི་པར་ལག་རྒྱབ་ཅང་ནི་པི་རིན་ཊི་བྱས་ཅང་ད་འདི་དག་ད་རྒྱལ་གཅེས་དཔའ་བོ་དཔའ་མོ་དཔེ་བཞག་ན་འདི་རེད། འདི་གཉིས་ཀྱང་ཁམས་ནས་རེད། སྤྱིར་བཏང་ད་མང་པོ་ཡོད་རེད། ཡིན་ན་ད་ཚང་མ་འདྲ་ས་འདི་ནང་ལོགས་ལ་ད་རྒྱལ་གཅེས་དཔའ་བོ་དཔའ་མོ་འདི་འདྲ་མང་ཆེ་འདི་དག་བྲིས་བཞག་ཡོད་རེད། ཁྱེད་རང་ཚོ་ལྟ་དང་འདི། འདི་ཡིད་བཞིན་ནོར་བུ་ཊི་བེ་ཊན་ཕ་ལེག་ཡོད་རེད། ད་འདི་ཚོ་ཅིག་གྲོང་གསེབ་དང་གྲོང་ཁྱེར་དེ་འདྲ་སོང་ན་ཁྱབ་བསྒྲགས་ཅིག་བྱུང་། ཨ་ནི་ཁོང་ཚོ་མི་དེ་ཚོ་ལ་རེ་རེ་རེ་སེ་ཀར་དེ་འདྲ་བཏང་བ་ཡིན་ན་ལམ་ཁ་དཔེ་ཡག་པོ་ཡོད་རེད། སེ་ཀར་བཏང་ནས་འགྲོ་བ་ཡིན་ན་ཨ་ནི་མྱི་དེ་ཚོ་ལ་སྐད་ཆ་བཤད་ཡ་སྟབས་བདེ་བོ་ཆགས་ཀྱི་རེད། འབྲེལ་བ་བྱ་ཡ་ལ་སྟབས་བདེ་བོ་ཆགས་ཀྱི་འདུག་དབྱིན་ཇི་དེ་ཚོ་མི་རིགས་འདི་ཁ་ན་ཌ་ཨ་རི་དེ་ཚོ་སེ་ཀར་བཏང་ནས་འགྲོ་བ་ཡིན་ན་ཁོང་ཚོ་གི་རང་ཤུགས་ཀྱིས་ཡང་ན་སྐད་ཆ་འདྲི་གི་འདུག་ཁྱོད་གང་ང་འགྲོ་གི་ཡིན། ཁྱོད་སེ་ཀར་བཏང་ནས་གང་ང་འགྲོ་གི་ཡིན། ཨ་ནི་ཁ་རེ་གི་ཆེད་དུ་ཡིན། ཁྱོད་ཁོ་སི་དེ་ཁ་རེ་རེད་ཟེར་གི་འདུག་ད་ང་བོད་པ་ཡིན་འདི་བཞིན་ད་ཁོང་ཚོ་ལ་ཡིག་ཆ་སྤྲད་ར་ནི་འདི་འདྲ་འདི་འདྲ་ཡིན། འདི I was born in Tibet རྒན་པོ་བྱས་ར་ནི་ང་བོད་ནས་སྐྱེས་རྒྱུ་ཡིན། ད་འདི་རྗེས་བོད་རྒྱ་མི་གི་ཁྲིམས་འགལ་གི་བོད་བཙན་འཛུལ་གྱི་ལོ་ངོ་62འགྲོ་སོང་རྒན་པོ་བྱས། ད་འདི་རྗེས་འདི་ཨ་ནི་འདི་འདྲ་འགྲེལ་བཤད་རྒྱག་གི་ར་ནི་འོ་འདི་His Holiness the Dalai Lama རྒན་པོ་བྱས་ར། འདི་ལ་འོ་this is Tibetan flag རྒན་པོ་བྱས་ར། ད་བོད་གི་ས་བཀྲ་རེད་རྒན་པོ་བྱས། ད་ཁོང་ཚོ་ལ་སྐད་ཆ་བཤད་ལགས་དེ་ཨ་ནི་ཁྱིམ་ཚང་རེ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 ་གྲོང་གསེབ་དེ་འདྲ་ལ་འགྲོ་ན་ད། ད་འདི་གི་ཡིག་ཆ་འདི་འབོར་ཤོག་འདི་ད་ངའི་དགོས་པ་རྒྱུ་མཚན་ཚང་མ་རེད་བོད་འདི་ར། ཨ་ནི་འདི་ཡང་ན་ཁྱིམ་ཚང་རེ་རེ་གི་མེལ་བོག་སི་ཡོད་ར། སྒམ་ཆུང་ཆུང་ནང་རེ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 ་བླུགས་བཞག་གི་རེད། ཁ་སང་མ་ཐུག་པ་ཡིན་ན་ད་དེ་ལས་འགུལ་རྒྱ་ཆེན་པོ་ར། ཨ་ནི་འགྲོ་སོང་ལ་ཆེན་པོ་རེད། འདི་པར་ལག་རྒྱག་ཡིན་ན་གྲོང་གསེབ་དེ་ཚོ་ནི་རེ་འདི་རེ་རེ་ལ་ཌོ་ལར་གཅིག་གཅིག་ཤོར་གི་རེད། དེ་འདྲ་རེད། དེ་རྗེས་དེ་ཙམ་པ་ལ་ལས་འགུལ་ད་ཞིག་ལས་གཏོང་དགོས་རེད། སོ་སོ་ལས་ཀ་ཡིན་ན་ལས་གཏོང་དགོས་རེད། ད་འདི་འདྲ་ཁེ་གི་རེད་མ་གཏོགས། སོ་སོའི་མི་སྒེར་ལ་ཞིག་ཅང་རག་གི་རེད། ང་འདྲ་ཟེར་ན་ཅང་མང་པོ་རག་སོང་། ཡིན་ན་ང་རག་ཅང་རག་སོང་བསམ་གི་མི་འདུག་དངོས་གནས་བསམ་གི་མི་འདུག་ང་ལས་ཀ་འདི་འདྲ་ངོ་མ་མང་པོ་ཤོར་སོང་ད། ཡིན་ན་ང་དེ་འདྲ་བསམ་གི་མེད། ང་པཱ་ལགས་མ་ལགས་ཡིན་ན་བོད་ལ་ཡོད་རེད། ཕ་མ་གཅིག་པ་སྤུན་ཀྱག་མང་པོ་ཡོད། ཚང་མ་བོད་ལ་ཡོད་རེད། རྒྱ་མི་གི་རང་མེ་མདའ་གི་འོག་ན་རང་ཡོད་རེད། ཡིན་ན་ད་ངའི་བོད་རྒྱལ་ཁབ་དང་རྒྱལ་བ་རིན་པོ་ཆེ་དང་དངོས་གནས་བོད་གི་དཀའ་རྙོག་དེ་སེམས་གི་ནང་བཅངས་བཅངས་ནས་ད་འདི་འདྲ་གི་རྒྱལ་ཁབ་ཚད་ལྡན་ཟིག་ཡང་ན་ད་ལས་འགུལ་སྤེལ་ན་ཞིག་ཡག་པོ་འདུག་བསམ་ནི་གི་ད་འདི་འདྲ་གི་ཐོག་ནས་རེ་བ་རྒྱབ་བཅངས་ཡིན། དེ་རྗེས་ཙམ་པ་ལ་ད་ད་ལོ་ཨ་ནི་ང་དེ་འདྲ་ད་བི་ཟ་རག་སོང་ན་ང་ད་ད་ལོ་ང་ཞི་བའི་གོམ་བགྲོད་དང་པོ་དེ་ཨ་རི་ཝ་ཤིང་ཊོན་ལ་ཁྲོ་རོང་ཁྲོ་འགྲོ་ཡ་ཡིན། བི་ཟ་རག་སོང་ན་དེ་ནས་དེའི་རྗེས་ལ། སེ་ཀར་བཏང་ནི་ཁ་ན་ཌ་རྒྱལ་ཡོངས་ལ་ཨ་རི་རྒྱལ་ཡོངས་ལ་ད་ད་ལོ་འགྲོ་ཡ་གི་དམིགས་ཡུལ་ཆེན་པོ་དེ་གཉིས་ཀ་ཡིན། དེ་ནས་ད་ངའི་ལྷག་དཀར་གི་ལས་འགུལ་ད་ཡོད་ད་ཡོད། ང་མེད་པ་ཡིན་ན་ང་ལས་འགུལ་གི་ལྷག་དཀར་གི་ཚོགས་མི་ཅོ་ས་དེ་གང་ག་ལ་ད་དེ་ནས་བཀྲ་ཤིས་ཆོས་སྒྲོན་ལ་ད་མོ་གི་ཁོང་ཚོའི་ནང་མི་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མ་གི་ད་མེད་པ་ཡིན་ན་རྒྱ་མི་ཁྲོ་རོང་ཁྲོ་རྒྱ་མི་གཞུང་ཚང་གོ་ངའི་ལས་འགུལ་སྤེལ་ནི་མཚམས་འཇོག་རྒྱག་གི་ཡོད་མ་རེད། མ་ཡོང་བ་ད་ཧ་གོ་གི་མ་རེད། ཡིན་ན་རང་གང་ཐུབ་ཐུབ་གི་ལས་འགུལ་སྤེལ་ཡ་ད་བོད་བསྟན་པ་ཆབ་སྲིད་ཆེད་དུ་འདི་འདྲ་བྱ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ལ་རྒྱབ་སྐྱོར་བྱ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་ད་ལོ་ང་ཨ་རི་ཡོང་བ་ཡིན་ན་ཨ་ནི་ཨ་རི་གི་བོད་པ་དེ་ཚོ་གི་རེ་བ་ཡག་ས་ནས་རྒྱག་ང་ལ་རྒྱབ་སྐྱོར་100%བྱ་གི་རེད། ང་ཡིད་ཆེས་ལ་ཡོད། ད་ང་མི་མང་པོ་འབྲེལ་བ་བྱ་གི་འདུག་གལ་སྲིད་ད་ལོ་ཡག་པོ་ འདྲ་བོ་བི་ཟ་རག་སོང་ན་ང་ཡང་ཡང་ཨ་རིའི་ནང་ངས་ལས་འགུལ་ཆེན་པོ་སྤེལ་གི་ཡིན། དེ་རྒྱུ་དེ་ཙམ་པ་ལ་ནི་དེ་ལ་རྒྱབ་སྐྱོར་བྱ་ཡག་གི་རེ་བ་ཡོད། བོད་པ་མང་པོ་ཅིག་ང་ལ་རེ་བ་དཔེ་རྒྱག་གི་འདུག་ར། ང་རང་ཡིན་ན་བོད་པ་མང་པོ་ཅིག་ངོ་ཤེས་གི་མི་འདུག་ད་ར། ང་ལ་རེ་བ་རྒྱག་གི་འདུག་ར། ཨ་ནི་ང་དེ་འདྲ་མང་པོ་གུས་ཀྱི་ལས་འགུལ་སྤེལ་རོགས་གྱིས། ཨ་ནི་ང་ཚོ་ལ་དཔེ་ཕན་གི་འདུག་དེ་འདྲ་ལབ་ན་དཔེ་མི་སྲིད་མང་པོ་འདུག་ར། ཁ་ཤས་ངོ་ཤེས་གི་མི་འདུག་ད་ང་སར་དེ་འདྲ་ལབ་གི་འདུག་དེ་རྒྱུ་དེ་ངས་དེ་མི་ལབ་ན་ང་རང་ལ་འགན་ཆེན་པོ་ནོ་ང་རང་ལེན་གི་ཡོད། ད་བོད་པ་མང་པོ་ཟིག་ང་རེ་བ་བརྒྱབ་ན་ང་རང་ལ་ཅིག་འཇོན་གི་ད་ང་འཇོན་པོ་ཡོད་མ་རེད། ང་མི་ཁྱི་སྐྱག་རེད་ར། སྐད་ཆ་དྲང་མོ་བཤད་ན། ཡིན་ན་ད་ངའི་སྐྱེ་བ་འདི་ལ་ང་རང་བོད་པ་ཟིག་སྐྱེ་བ་ལེན་དུས་ངའི་མི་ལུས་རིན་པོ་ཆེ་འདི་བོད་པ་ཟིག་གི་རྗེས་འབྲང་རེད། རྒྱལ་བ་ཡིད་བཞིན་ནོར་བུ་ང་སློབ་མ་ཟིག་རེད། དེ་རྒྱུ་དེ་ང་རང་བོད་ནས་སྐྱེས་རེད། ང་ཅིག་དུས་སུ་ང་རང་ལ་འགན་མི་འདྲ་ཅིག་སུ་ཡོད་བསམ་ནི་གི་ང་རང་གི་སོ་སོ་གི་སྒེར་གི་དོན་དག་དེ་སོ་ངས་བཞག་བཞག་གི་ཡོད། ངས་ད་ཅིག་རྒྱལ་ཁབ་དང་མི་རིགས་དེ་ཅིག་ལས་ཀ་དེ་རྒྱ་ཆེན་པོ་ཟིག་བརྩིས་བཞག་ན་ནི་བོད་པ་མང་པོ་ཟིག་ང་རེ་བ་རྒྱག་གི་འདུག་ད་རེ་བ་རྒྱབ་དུས་ང་རང་ཡིན་ན་ཅིག་དེ་ཆོས་རེད་བསམ་གི་ཡོད་ར། དངོས་གནས་དྲང་གནས་གི་ད་དེ་ཡག་པོ་རེད་བསམ་བྱུང་ན། སོ་སོ་རྒྱལ་ཁབ་མི་རིགས་འདི་རྩ་ཆེན་པོ་རེད། དངོས་གནས་དྲང་གནས་གི་རྒྱལ་ཁབ་མི་རིགས་མེད་ན་དཀའ་ངལ་ཡོད་རེད། དེ་རྒྱུ་དེ་ད་མི་ཚིག་མི་རབས་ནས་མི་རབས་ཅིག་བོད་བཟོ་རྒྱུ་འདི་ཅིག་སྐྱབས་བཅོལ་གི་ཐོག་ནས་བསྡད་བསྡད་ན་དེ་ཡག་པོ་ཟིག་མ་རེད། དེ་རྒྱུ་དེ་ཙམ་པ་ལ་དངོས་གནས་གི་ང་ཚོ་བོད་དེ་དངོས་གནས་ཡག་པོ་ཆགས་དགོས་ན་མི་རེ་རེ་སོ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 ་ལ་དྲི་བ་གཏོང་། སོ་སོ་སོ་སེམས་ཀྱི་ཐོག་འདི་ལ་ལག་པ་བཞག་བྱུང་ན་སོ་སོ་ལ་དྲི་བ་གཏོང་དགོས་རེད། ང་བོད་པ་ཡིན། ང་ག་རེ་བྱས་ནས་ངས་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། ང་བོད་པ་རེད། ངས་ཁེ་ཕན་ཚང་མ་ཟ་བྱུང་ནས་ཨ་ནི་ངས་ཅིག་རྒྱལ་བ་རིན་པོ་ཆེ་ཁ་གི་ཡིད་བཞིན་ནོར་བུ་ཡིད་བཞིན་ནོར་བུ་རྐྱང་རྐྱང་ལབ་བསྡད་ན་བོད་ནང་ལོགས་ཀྱི་བོད་པ་ཚང་མ་མང་པོ་ཅིག་ང་ཚོ་གི་ཆེད་དུ་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་བཞག་ན་ཨམ་ཆག་གི་མི་གོ་འདུག་མི་གི་མི་རེད་འདུག་ད་ལས་རྒྱུ་འབྲས་ལ་གནོད་ཀྱི་རེད། ད་ང་ལྕགས་རྫི་མེད། དེ་རྒྱུ་དེ་ཁྱོད་རང་ཚོ་ཡིན་ན་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད། དེ་གི་ལས་འགུལ་དེ་ཚོ་དཔེ་རྩ་ཆེན་པོ་རེད། ལས་འགུལ་སྤེལ་དགོས་ཡ་གལ་ཆེན་པོ་རེད། སོ་སོ་བོད་པ་ཟིག་ཡིན་པའི་ཆ་འགན་ཡོད་རེད། ཁྱོད་ང་ཚོ་འགན་ཚང་མ་གཅིག་པ་རེད་ར། སྤེལ་མ་སྤེལ་ཁྱོད་རང་ཚོ་ལྟ་ཡ་རེད་ར། སོ་སོ་གི་བོད་མི་རིགས་འདི་རྩ་ཆེན་པོ་རེད་བསམ་ན་ཁྱོད་རང་ཚོས་ལས་འགུལ་སྤེལ། ཨ་ནི་རྩ་ཆེན་པོ་མ་རེད། ང་བོད་འདི་དགོས་གི་མེད། བོད་པ་ག་རེ་བྱས་ན་བྱས། ང་ཁ་ན་ཌ་ཨ་རི་གི་སི་ཊི་ཛིན་ཡིན། ང་མི་སེར་ཡིན། ང་ཐོབ་ཐང་ནི་འདུག་ང་སྐད་ཆ་བཤད་ཡ་གི་རང་དབང་ནི་འདུག་ང་ལས་ཀ་ནི་འདུག་ད་དེ་འདྲ་བསམ་པ་ཡིན་ན་ཨ་ནི་བསྡད་བསྡད་ན་འགྲིག་འདུག་ཁུ་སིམ་སིམ་སའི་ལེན་སི་བསྡད་བསྡད་ན་འགྲིག་བསྡད་ཡོད་རེད་ད་ར། བགྲོ་གླེང་གི་སྐབས་ནས་ར། ཨ་ནི་ད་དངོས་གནས་ཀྱི་བོད་བཟོ་རྒྱུ་རྩ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་རེད། བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་དགོས་བསམ་འདི་འདྲ་གི་བསམ་གི་ཡོད་ན་ད་ཕྱི་ལོགས་དོན་ཡ་རེད། ད་ཁྱེད་ཚོ་འདྲ་བོ་ཡིན་ན་ལས་བསྡད་ཡོད་རེད་ད། ང་ཚོ་ད་ལྟ་རྗེས་ལུས་རྩ་བ་ནས་ཐོབ་ཡོད་མ་རེད། དེ་རྒྱུ་དེ་ད་ལོ་གསར་པ་ནང་འདི་འདྲ་བྱས་པ་ཡིན་ན་ཁྱོད་རང་ཚོ་ཡིན་ན་བྱ་བ་ལམ་མ་འགྲོ་གི་རེད། སོ་སོ་གི་དངོས་གནས་གི་ཁ་ཡོད་ལག་ཡོད་གི་ཁྱོད་རང་ཚོའི་ལས་འགུལ་སྤེལ་ད། ཨ་ནི་བོད་མི་རིགས་ཀྱི་ལ་རྒྱ་གི་རིན་ཐང་དེ་ཁྱོད་རང་ཧ་གོ་གི་རེད། ལས་འགུལ་མ་སྤེལ་ནས་ཐག་རིང་པོ་དེ་བསྡད་བསྡད་པ་ཡིན་ན་ཨ་ནི་དེ་ཁྱོད་ག་རེ་ཡོད་རེད་བསམ་གི་རེད། ལས་འགུལ་དངོས་གནས་སྤེལ་ད་ཁྱོད་རང་ཚོ་ཧ་གོ་གི་རེད། ད་ག་ཚོད་མ་སྤེལ་ར་ནི་ཐག་རིང་པོ་ཟིག་ན་འདྲ་ལྟ་བསྡད་ན་ཁྱོད་རང་ཚོ་གི་ལས་འགུལ་སུས་སྤེལ་པ་ཡིན་ན་ཤི་ད་རིན་ཐང་མཐོང་གི་མ་རེད། ཁྱོད་རང་ཚོ་ཁ་ཡོད་ལག་ཡོད་གི་ལས་འགུལ་སྤེལ། སྐབས་རེ་རྒྱུབ་ད་ཁྱོད་རང་ཚོ་སེམས་གི་ནང་ད་དེ་གི་རིན་ཐང་དེ་སླེབས་གི་རེད། ཨ་འདྲ་བལྟས་བསྡད་ན་ལས་འགུལ་ཁྱོད་ག་རེ་ཡོད་ཅིག་ལས་སླ་མོ་འདྲ་མཐོང་གི་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད་ར། དེ་རྒྱུ་དེ་ཁྱེད་ཚོ་ཚང་མ་གི་དངོས་གནས་དྲང་གནས་བོད་མི་རིགས་གི་ལ་རྒྱ་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་གི་ཡོད་ན། དངོས་གནས་དྲང་གནས་ཁྱོད་རང་ཚོ་གི་ཕྱི་ལོགས་གཏོང་ཆང་ན་ཅིག་དངོས་གནས་ལས་འགུལ་སྤེལ་སྟངས་འདྲ་མི་འདྲ་ཡོད་རེད། སྣ་ཁ་ལམ་ཁ་འདྲ་མི་འདྲ་ཐོག་ནས་སྤེལ་གྱི་ཡོད་རེད་ཡང་། དེ་རྒྱུ་དེ་ཙམ་པ་ཁྱོད་རང་ཚོ་གི་སྤེལ་ཡག་གི་ང་ལ་རེ་བ་ཆེན་པོ་ཡོད། སུས་ལས་འགུལ་སྤེལ་ན་འཛུལ་ཞུགས་བྱ་རོགས་གྱིས་ར། ཨ་ནི་ད་རང་ཡིན་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ད། སྐད་ཆ་འདྲ་བཤད་ནི་མང་པོ་འགོར་སོང་། དེ་རྒྱུ་དེ་ད་ཡུན་རིང་པོ་འགོར་ན་ཆོས་སུ་ཡོད་མ་རེད་ར། ཨ་ནི་ཚང་མ་ལ་དངོས་གནས་གི་ང་རྒྱབ་སྐྱོར་བྱ་ནི་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ང་རང་ཡིན་ན་གང་ཐུབ་ཐུབ་གི་ལས་འགུལ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་དཀའ་ལས་རྒྱག་ཡ་གི་དམིགས་ཡུལ་ཆེན་པོ་ཡོད། ལྷག་བསམ་ཡོད། ག་རེ་བྱ་དགོས་ན་ང་བྱ་ང་རང་ཐུབ་ཀྱི་ཡོད་ར། དེ་རྒྱུ་དེ་ང་ལ་རྒྱབ་སྐྱོར་བྱ་ནི་ཚང་མ་ལ་ང་རང་སྙིང་ཐག་པ་ནས་བཀའ་དྲིན་ཆེ། ང་རང་གི་སེམས་གི་ནང་སུས་རྒྱབ་སྐྱོར་བྱ་གི་ཡོད་མེད་དེ་ཚོ་ངའི་སེམས་གི་ནང་ཚང་མ་ཡོད་རེད། དེ་རྒྱུ་དེ་ཨ་ནི་བོད་པ་ཚང་མ་སེམས་ཤུགས་100%ཆག་གི་མ་རེད། ཆག་གི་རེད་བསམ་གི་མི་འདུག་སེམས་ཤུགས་མ་ཆག་རོགས་གནང་། ལོ་གསར་པ་རེད། ཚང་མ་གི་རེ་བ་ཡག་པོ་ཟིག་རྒྱབ་བཅངས་ནས་བོད་མི་རིགས་ཀྱི་ཆེད་དུ་ལས་འགུལ་མང་པོ་ཟིག་སྤེལ་ཡ་དང་འཛུལ་ཞུགས་མང་པོ་བྱ་ཡ་གི་ང་རེ་བ་ཆེན་པོ་ཡོད། དེ་གི་ཚང་མ་ལ་ཚེ་རིང་ལོ་བརྒྱ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ང་ཚོ་འཇག་པོ་བོད་ལ་2023གི་ལོ་བོད་ལ་ཕེབས་ཡ་གི་ཚང་མ་རེ་བ་ཡོད། བོད་ལ་བདེ་སྐྱིད་ཉི་མ་ཤར་ཡ་གི་རེ་བ་ཡོད། ཨ་ནི་ཚང་མ་བདེ་མོ་བྱོས། བོད་རྒྱལ་ལོ།